གཞི་ཡི་གནས་ཚུལ་ལ་ལྟོས་དགོས། གཞི་ཡི་ཤེས་བྱ་དང་དེ་ཡི་བདེན་པ་གཉིས་བར་ཕྱེ་ནས། ཨ་ནི་ཁ་ཅིག་གིས་དེ་ལ་བཞག་ཡང་བཞག་པ་རེད། དཔེར་ན་བོད་སྔ་རབས་པའི་ལུགས་ལ་ཨ་ནི་དཔེར་ན་བདེན་པ་གཉིས་ཀྱི་དབྱེ་གཞི་དེ་ལ་ཤེས་བྱ་མ་གཏོགས་གཞལ་བྱ་ཆོས་ཡོད་རྒྱུ་བཞག་ཡང་བཞག་པ་རེད། ཐེག་པའི་ཡིག་ཆ་ཐེག་པའི་ངེས་འབྱིན་དང་ངེས་པར་འབྱུང་བའི་ཆོས་ཉིད་ཀྱི་དགོས་དང་མི་དགོས་ལ་ཞུ་བ་ཞིག་གནང་ན། ག་རེ་ཟེར། ཞར་བྱུང་མ་རང་འདི་བཞིན་དུ་ནི། ད་ལྟ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དེ་ལ་ནི་ཁོ་རང་ཀུན་རྫོབ་བདེན་པ། ཀུན་རྫོབ་ཡིན། ཨ་ནི་ཀུན་རྫོབ་དེ་ལ་བདེན་པ་ཡིན་དང་མ་ཡིན་ཟེར་བ། ཨ་ནི་གལ་སྲིད་བདེན་པ་ཡིན་ན་ཨ་ནི་ཡང་དག་ཡིན་དང་མ་ཡིན་ཟེར། ཨ་ནི་ཡང་དག་ཡིན་པ་ཡིན་ན་ཨ་ནི་ད་རང་ཤོག་ཁ་གཉིས་པ་ད་འོག་མ་དེ་ཡང་ཡིག་ཕྲེང་འོག་ནས་ཡར་ཟེར་བའི་ཡིག་ཕྲེང་ལྔ་པ་དེ་ན་ཡང་འདི་འདྲའི་བྲིས་གནང་འདུག་ཀུན་རྫོབ་ཡིན་ན་ཡང་དག་མ་ཡིན་དགོས་པའི་ཕྱིར་ཏེ། ཀུན་རྫོབ་ཡིན་ན་རྫུན་མ་ཡིན་དགོས་པའི་ཕྱིར་དང་ལོག་པ་ཡིན་དགོས་པའི་ཕྱིར་ཟེར་འདི་འདྲའི་བྲིས་གནང་འདུག་ཨ་ནི། བདེན་པ་ཟེར་འདི་འདྲའི་བྲིས། ཁོ་རང་གིས་ད། དཔེར་ན་ང་ཚོ་དོན་དམ་བདེན་པ་ཟེར་དུས་སྐབས་སུ་ནི་འཕགས་པ་མཉམ་གཞག་ཡེ་ཤེས་ངོ་ལ་བདེན་པའི་རྒྱུ་མཚན་དུ་བྱས་ནས་ཁོ་ནི་དོན་དམ་བདེན་པ་ཆགས་པ་ར། དེ་བཞིན་དུ་ནི། དེ་བཞིན་དུ་ཀུན་རྫོབ་བདེན་པ་དེ་ནི་ཁོ་རང་ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ནི་བདེན་པའི་རྒྱུ་མཚན་དུ་བྱས་ནས། ཨོ་ཡ། ད་དྲི་བ་ཐ་མ་དེ་རེད་འདུག་ཨ་ནི་ཡང་བསྐྱར་ག་རེ་ཟེར་ན་དུས་ཚོད་ལྷག་མ་འདུག་ཨ་ནི་གཞན་དག་དྲི་བ་གནང་གི་ཡོད་ན་དུས་ཚོད་ཕུལ་ཡ་ཡིན། ཡང་གྲ་སྒྲིག་གནང་རོགས་གནང་། དྲི་བ་བཞི་པ་གནང་རོགས་གནང་། འདི་ལ་ཨ་ནི་ག་རེ་ཟེར། དགག་བྱའི་ངོས་ནས་ཁྱད་པར་མེད་གསུངས་པ། རྟོགས་གཞིའི་ཆོས་ཅན་ངོས་ནས་ཁྱད་པར་བཞག་གི་རེད་ཟེར་བ། ད་རྟོགས་གཞིའི་ཆོས་ཅན་ངོས་ནས་ཁྱད་པར་བཞག་སྟངས་འདི། ཨ་ནི། དཔེར་ན། བདག་མེད་ཕྲ་མོ་འདི་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་བཞག་ཡོད་པ། བཞག་པ་ཡིན་ན་ང་ཡི་བར་གྱི་སྟོང་ཉིད་འདི། ཨ་ནི་འདི། ང་ཡི་བར་གྱི་སྟོང་ཉིད་ཅིག་ཡོད་པ། དེ་ཆོས་དང་གང་ཟག་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་མེད་རེད་པ། དེ། ག་ད་ང་ཡི་བར་ཡོད་ལ། ཨ་ནི་དེ་གང་ཟག་གི་བདག་མེད་ཡིན་ཞིག་ཡོད་ར། གང་ཟག་གི་བདག་མེད་དེ་ད་མེད་པ་དེ་ད་ལྟ་དེ་དཔེ་ཆའི་མཐའ་དཔྱོད་ནང་དེ་ནས་གསུངས་འདུག་ར། དེ་ད་ལོ་བ་ཞིག་ཨ་ནི་ད་ལྟ་དེ་ཨ་ནི་ང་དང་ང་ཡི་བར་དེ་ཨ་ནི་དཔེར་ན། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ལ་ཁྱད་པར་ཡོད་པ་ཡོད་པ་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་ད་གཞི་རྟོགས་གཞིའི་ཆོས་ཅན་ངོས་ནས་ཁྱད་པར་བཞག་ཡོད་ར། རང་གི་ད་ལ་ཟེར་ན། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་དེ་ཆོས་ཀྱི་བདག་མེད་ཟེར། དེ་རྟོགས་གཞིའི་ཆོས་ཅན་ངོས་ནས་ཁྱད་པར་བཞག་བཞག་པ་རེད་བ། ད་ཁོ་གཉིས་ཀྱི་ཨ་ནི་ག་ས་གང་ཟག་བདག་མེད་དང་ཁོ་ཨ་ནི་ཆོས་ཀྱི་བདག་མེད་གཉིས་དེ། བདག་མེད་དེ་རེད། ང་ཡི་བར་གྱི་བདག་མེད་པ་དེ་ཆོས་ཀྱི་བདག་མེད་རེད། གང་ཟག་གི་བདག་མེད་རེད་ཟེར། ད་དྲི་བ་དེ་དང་པོ་དེ་ང་ཚོས་མ་མི་འཇོག་ཐུབ་མ་རེད། ད་ལྟ་ངས་ཆོས་ཀྱི་བདག་མེད་གང་ཟག་བདག་མེད་ལབ་དུས་ད་གང་ཟག་བདག་མེད་དེ་ད་སྐྱེ་བོ་གི་ད་འདི་ང་ཚ་ཟིན་པའི་ཚིག་ཐག་ནང་འགྲོ་དུས་སྐབས་སུ་ནི། འདི་ལ་འོ་ད་ང་ཡི་བར་ཟིན་པ་ནི་གང་ཟག་བདག་འཛིན་ཨེ་ཡོད་མེད་ཡོད། ཁག་གཉིས་སུ་ནང་འགལ་ཡོད་པའི་རེད། ག་རེ་ཡིན་ཟེར་དུས་ཨ་ནི་ད་ལྟ་ངེད་ཀྱིས་ག་རེ་གསུངས་ཟེར་དུས་ཨ་ནི་ང་ཡི་བར་དེ་སྤྱི་དང་ཨ་ནི་ཆོས་ཀྱི་གང་ཟག་དེ་འདྲའི་དེ་ཡོང་དུས་ཨ་ནི་ད་ལྟ་ག་རེ་རེད་ཟེར་དུས་ང་ཡི་བར་དེ་ད་ག་ཟེར་དབུ་མ་སྤྱི་དོན་རེད། ད་ནང་བཞིན་གྱི་མཐའ་དཔྱོད་རེད། ནང་ལོགས་ག་རེ་ཟེར་དགོས་དུས་ཨ་ནི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་ཡང་མ་རེད། ཆོས་མ་རེད་ཟེར་དགོས། དེ་དུས་གསུངས་ཡོང་དུས་ད་དེའི་སྟེང་གི་སྟོང་ཉིད་དེ་ག་རེ་ཆགས་པ་ཟེར་ན་ཆོས་ཀྱི་སྟོང་ཉིད་ཆགས་མ་རེད། ཆོས་ཀྱི་བདག་མེད་ཆགས་མ་རེད། གང་ཟག་བདག་མེད་ཆགས་མ་རེད། ད་དེ་ག་རེ་རེད་ཟེར་དྲི་བ་གཅིག་དེ་ཞུས། ད་ལྟ་དྲི་བ་གཅིག་དེ་ག་རེ་ཟེར་དུས། ད་ལྟ་ག་རེ་ཟེར། ཆོས་ རྒྱུ་མཚན་ཅན་གོ་བ་ཡང་ཆོས་ཀྱི་བདག་མེད་རེད་ཅེས་བཞག་ཆོས་ཀྱི་ཡོད་པའི་ཟེར་རེད་ཅེས། གང་ཟག་གི་བདག་མེད་བཞག་དགོས་རེད། ཆོས་ཀྱི་བདག་མེད་བཞག་དགོས་རེད། དེ་སུ་ག་ས་གང་ཟག་གི་བདག་མེད་བཞག་པ་ཡིན་ན་ཨ་ནི་ང་ཚོ་འདི་མ་ཡིན་པ་ཅིག་རྒྱུད་ཀྱི་མ་བསྡུས་ན་ཡང་ག་ས་ཟས་འདི་བ་དང་ཟས་ང་ཡོད་པ་དང་ཨ་ནི་སོ་སོ་ཡི་ཁྱད་ཆོས་ང་ཡོད་པ་དང་སོ་སོ་དཔེ་ཆ་ང་ཡོད་པ་ཟེར་གྱི་རོ། ཨོ་དཔེ་ཆ་ང་ཡོད་པ་དང་ཨ་ནི་ཟས་ང་ཡོད་པ་ཟེར་འདི་ཡི་ཆོས་ཉིད་ནི་གང་ཟག་གི་བདག་མེད་ཆགས་ཀྱི་རེད། འདི་ང་ཡོད་པ་ནི་ཆོས་ཉིད་གང་ཟག་གི་བདག་ མེད། པ་དེ་ནི་ཆོས་ཀྱི་བདག་མེད་རེད། ད་ས་དེ་ངས་ལབ་པ་ནང་བཞིན་ནི་ད་ཚིག་རེད་ཟེར་རེད། འདི་ང་ཡོད། འདུག་དགོས་ཟེར། ད་དེ་ངས་མ་ཟེར། གོང་ནས། རང་མཚན་ཉིད་གྲུབ་པ་འཛིན་པ་དེ་དེ་ཆགས་རེད་བསམ་པ་དང་ང་ཡོད་པ་འཛིན་པ་ཆགས་རེད་བསམ་པ་རེད་བསམ་གྱི་འདུག་བ། ངའི་ཕུང་པོ་ང་ཡི་བ་ཡིན་པ་རང་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་གཉིས་ལ་ཁྱད་པར་ཕྱེ་དགོས་ས་རེད་དྲན། ངའི་ཕུང་པོ་རང་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་མེད་ཆགས་ཀྱི་ཡོད་ཟེར་རོ། ད་ངའི་ཕུང་པོ་ངའི་ཡིན་པ་རེད་བ། ད་ངའི་ཡིན་པ་ང་ཡི་བ་ཟེར་ཡོད་ར། ང་ཚོ་ང་ཡི་བ་རང་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཟེར་ཡོད་ལ། འོ་དོ་ཆགས་པ་ཡང་དེ་ཆགས་པ་ག་དེ་གང་ཟག་གི་བདག་མེད་ཆགས་དགོས་རེད། འཇིག་ལྟ་ཆགས་དགོས་རེད། དེ་ག་རེ་བྱས་འདུག་ལབ་དུས་ཙང་ནས། ངའི་ཕུང་པོ་ང་ཡི་བ་ཟེར་འཛིན་པ་ལ་ངེས་པར་དུ་ང་འདི་ཡོང་དགོས་པ། བྱས་ཙང་ད་བདག་འཛིན་ཡང་ཆགས་དགོས་ལ་ཨ་ནི་ད་འཇིག་ལྟ་ཡང་ཆགས་དགོས་རེད། སྤྱིར་བཏང་འདི་ཀ་ནི་ཀའི་ཟིན་བྲིས་ནང་ལོགས་ལ། ག་ཟེར་ན་དེའི་ཁྱད་གཞི་དེ་འདོད་ཀྱི་འདོད་པ་ཙམ་གྱིས་དེའི་རང་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ལ་ཡང་འཇིག་ལྟ་ཡིན་དགོས་དགོས་ས་མ་རེད། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ང་ཚོ་གུས་ཕྱག་སྔོན་དུ་བཏང་སྟེ། དེ་ནས་རྭ་ཆེན་གཙུག་ལག་ཁང་རྫོང་ཆེན་མོ་དེར་ཕེབས་པའི་སྐྱབས་རྗེ་ཆོས་གྲགས་རྣམ་གཉིས་དང་། ཆོས་གྲགས་རྒྱལ་ལགས། ཨ་ནི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་གཞན་ཡང་མཁན་ཉམས་ལེན་ཆེན་པོས་གཙོས་པའི་དགེ་བཤེས་རྣམ་པ། ཨ་ནི་དེ་ན་མི་མང་རྒྱ་མཚོ་ཡོངས་ལ་ང་ཚོ་གུས་ཕྱག་སྔོན་དུ་བཏང་སྟེ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་ཨ་ནི་ད་རྩོམ་ཤོག་འདི་ཞུ་ཆོག་ཅེས། ཨ་ནི་རྩོམ་ཤོག་འདི་བརྗོད་བྱ་འདི་སྙིང་རྗེ་ཆེན་པོའི་སྐོར་རེད། ད་སྙིང་རྗེ་ཆེན་པོའི་སྐོར་འདི་སྤྱིར་བཏང་ལ་གསུང་རབ་རྒྱ་མཚོ་མཐའ་ཡས་པ་ཅིག་ཡིན་དུས་གང་ལ་ཨ་ནི་ང་རང་སློབ་གྲྭ་འགྲིམ་པ་ཅིག་ཏུ་ཟིན་དུས་ཨ་ནི་ཚང་མ་ལ་དགོས་ཟིན་ཙང་ཨ་ནི་ཡོང་མ་རེད། ཨ་ནི་ད་སྙིང་རྗེ་ཆེན་པོ་དང་ད་རེས་སོང་ལ་བག་ཆགས་བཞག་སྙིང་རྗེ་ཆེན་པོ་དེ་སྙིང་རྗེ་ཆེན་པོའི་སྐོར་ལ་ཅུང་ཟད་ཅིག་འདུག་སེ་བྲིས་རྒྱུ་བྱུང་བ་དེ་ཨ་ནི་བྱུང་། གྲོང་ཁྱེར་ཉིད་ལ་མིག་དམར་ལྟ་བུ་འདུས་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་བཀའ་དྲིན་ནས་འདི་ལུང་འདྲེན་གནང་བའི་བྱ་བ། ད་ཙི་ད་འདི་ཡི་དོན་དུ་འདི་ཞུ་བ་ཡིན་ན། ཞེས་གསུངས་པའི་དོན་ཡིན་པས། གང་གི་ཕྱིར། བརྩེ་བ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་བསྐྲུན་པ་ལ་ཐོག་མར་གལ་ཆེ་བ་ས་བོན་དང་འདྲ་བ། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ། ཐ་མར་གལ་ཆེ་བ་ལོ་ཏོག་སྨིན་པ་དང་འདྲ་བའི་དཔེ་དེ་གཉིས་ཀྱི་སྒོ་ནས་གསུངས་པས། ཐོག་མར་གལ་ཆེ་བ་ས་བོན་དང་འདྲ་ཚུལ་ཡོད་དེ། ལོ་ཏོག་ཕུན་ཚོགས་སྐྱེ་བ་ལ་ཐོག་མར་ས་བོན་མ་བཏབ་ན་ལོ་ཏོག་འབྱུང་བ། བྱས་ཙང་ལོ་ཏོག་མི་འབྱུང་བ་ལྟར། ཨ་ནི་དང་པོ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དང་པོ་སྙིང་རྗེའི་ས་བོན་མ་བཏབ་ན་རྒྱལ་བའི་སྙིང་པོ་འགྲུབ་མ་རེད། ད་སྙིང་རྗེ་ཡིད་བསྐྱོད་པ་ན་སེམས་ཅན་ཐམས་ཅད་འཁོར་བ་ལ་སྡོད་མི་བྱེད་དུ་ཉེ་བར་དམ་བཅའ་བར་འགྱུར་ལ་ཟེར་བ། བཙུན་པ་ཤཱ་རིའི་མདོ་སྡེ་པོ། གཞན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་རྗེ་ཆེན་པོ་མི་ཟད་པ་དེ་ཅིའི་ཕྱིར་ཞེ་ན། མངོན་དུ་གྱུར་པའི་ཕྱིར་རོ། ག་རེ་ཟེར་ན། ལོ་ཏོག་གི་ས་བོན་བཏབ་ནས། མྱུ་གུ་སྐྱེས་ཀྱང་ཆུ་ལུད་ཀྱིས་ཡང་ཡང་མ་བཅུས་ན། མྱུ་གུ་སྐམ་པ་དང་། ཨ་ནི་ག་རེ་ཟེར་ད་རུལ་བ་ལས་ཀྱི་ནི་རོ། སེམས་ཀྱི་མྱུ་གུ་དང་པོ་སྐྱེས་ཀྱང་སྙིང་རྗེས་ཡང་ཡང་མ་བཅུས་པ་ཡིན་ན། ག་རེ་བྱེད་དགོས་ཟེར་ན། སེམས་ཅན་གྲངས་མང་ཞིང་བརྗེད་ངས་པ་རོ། ཨ་ནི་དེ་ད་ང་རང་ཚོ་ཡོད་ར་བརྗེད་ངས་པ་ཅིག་ཨ་ནི་བསླབ་པར་བྱ་བ་ཡང་ཤིན་ཏུ་དཀའ། དེའི་དོན་ལ་མི་འགྱུར་བའི་ཨ་ནི་ཚོགས་དེ་ལ་ཚོགས་པར་བྱེད་རེད། དེ་ཡིན་པ་ཡང་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་དང་པོ་ལ། སྒོམ་རིམ་དང་པོ་ལས་ག་རེ་གསུངས་ཟེར་ན། དེ་ལྟར་སྙིང་རྗེ་ཆེན་པོས་ཡིད་བསྐྱོད་པས། བྱང་ཆུབ་སེམས་དཔའ་རྣམས་བདག་ཉིད་ལ་མི་ལྟ་བར། གཞན་ལ་ཤིན་ཏུ་ཕན་པར་དོན་དུ་གཉེར་བའི་ཕྱིར་ཚོགས་བསགས་པ་ཤིན་ཏུ་དཀའ་ཞིང་ཡུན་རིང་ལ་འདོར་བར་འཇུག་གོ། འོ་ད་འདི་ག་རེ་ཟེར་ན་ཨ་ནི་བར་དུ་གལ་ཆེ་བའི་ཁུངས་རེད། ད་ལོ་ཏོག་སྨིན་པ་དང་འདྲ་བ་ཡིན་ན་ཨ་ནི་ལོངས་སྤྱོད་པ་མེད་ན། ང་རང་ཚོ་ཆོས་མཇལ་ཡོད་ད་ལྟ་སྙིང་རྗེ་ཆེན་པོ་བཀའ་དྲིན་གནང་ཡོད་ཟེར་བ། དེ་ན་ཆོས་སྟོན་པ་མི་འབྱུང་ལ། ད་དེ་དང་མ་འབྲེལ་བ་འབྱུང་ཞེས་ཟེར་བ་སྙིང་རྗེ་ཆེན་པོ་ནི། ཨ་ནི་སྙིང་རྗེ་ཆེན་པོ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ཏུ་མཆིས་པ་ལགས་སོ། འོ་དེ་བྱས། ད་ས་མཚམས་འདི་དག་ཁོ་རང་ནམ་རྒྱུན་ང་ཚོ་འདི་ཤེས་ན་འདི་གི་འོ་ད་སྙིང་རྗེ་ཆེན་པོ། ས་བཅད་གཉིས་པ་དེ་ས་མཚམས་སྐོར་དེ་སྙིང་རྗེ་ཆེན་པོའི་ས་མཚམས་ནི་ལམ་མ་ཞུགས་ནས་སངས་རྒྱས་སའི་བར་དུ་ཡོད་ཟེར་བ། ད་ས་བཅད་གསུམ་པ་དེ་སྙིང་རྗེ་ཆེན་པོའི་སྤྱི་ཡི་བཤད་པ་དེ་ལ་རེད་བ། མཐའ་དཔྱད་པ་དང་ད་སོ་སོའི་བསམ་རྨོངས་འཆར་དང་རྨོངས་འཆར་དང་བ་དང་དག་ས་ལ་གནས་པའི་བྱང་འཕགས་རྣམས་ཀྱང་དེ་ཡི་དམིགས་པར་འཇོག་དགོས་པའི་ཕྱིར་རེད་བ། བྱང་ས་ལ་གནས་པའི་ད་དཔེར་ན་ས་བཅུ། འདི་ནི་ཤིན་ཏུ་ཐེག་པར་དཀའ་སྟེ། དེ་དག་གི་རྒྱུད་ལ་སྡུག་བསྔལ་མེད་པའི་ཕྱིར། ཁོ་རང་ཚོའི་རྒྱུད་ལ་སྡུག་བསྔལ་ཡོད་པ་ཟེར་བ། སྡུག་བསྔལ་བ་དང་འཆི་བ་སྡུག་བསྔལ་བ་དང་སྡུག་པ་དང་བྲལ་བ་སྡུག་བསྔལ་བ་དང་མི་སྡུག་པ་དང་ཕྲད་པ་སྡུག་བསྔལ་བ། གང་འདོད་པ་བཙལ་ཏེ་མ་རྙེད་པ་དེ་ཡང་སྡུག་བསྔལ་བ་དང་། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ་སྟེ། དེ་ཡོངས་སུ་ཤེས་པར་བྱ་བའི་ཕྱིར། བྱས་ཙང་རང་གི་ལྟ་བ་ལྟར་ཡོངས་སུ་ཤེས་ཚུལ་དུ་གྱུར་པའི་རྣམ་ཤེས་དུ་ས་ཞིག་གི་འགོག་པ་གི་སྤང་བྱར་གྱུར་པའི་དེ་ཡོད་པར་གསུངས་ཏེ། དེ་ཉིད་ལས། སེམས་ཅན་སོགས་རང་གི་རྫས་ཡོད་དུ་འཛིན་པ་རགས་པའི་གང་ཟག་གི་བདག་དང་བདག་གི་བར་འཛིན་པ་དང་ཕུང་ཁམས་སྐྱེ་མཆེད་ལ་བདེན་པར་ཞེན་པའི་ཆོས་ཀྱི་བདག་འཛིན་རྣམས་ཡོངས་སུ་ཟད་པར་འགྱུར་རོ་ཟེར་ཏེ་རང་འདྲ་འདུག་གལ་སྲིད་ཡང་ཀུན་བརྟགས་འབའ་ཞིག་ཡིན་པ་མིན་ན། ད་དེ་ད་ལྷན་སྐྱེས་ཡིན་ཟེར་ལབ་པ་ཡང་ལུང་མང་པོ་དང་འགལ་འདུག་ཟེར་བ། དེ་གི་ནི་ཨ་ག་ས་དེ་ལྷན་སྐྱེས་ཡིན་ལབ་པ་དེ་ཨ་ག་ས་ད་ནི་ལུང་མང་པོ་ཞིག་ག་ལུང་ག་རེ་ག་བར་ག་རུ་ཟེར་ན། གཉིས་པ་ལྟར་ན་བདག་ཉིད་བདེ་གཤེགས་སྙིང་པོ། དང་པོ་ལུང་དང་བདག་ཉིད་བདེ་གཤེགས་སྙིང་པོ་ཟེར་བ། གཞན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ལས་ནི་ཕྱི་རོལ་པའི་ཕུང་པོ་ལས་དོན་གཞན་དུ་ཀུན་བརྟགས་པའི་ནང་གི་གཅིག་གི་ སྐྱེས་བུ་རིགས་པ་གསུམ་ཡུལ་ཡིན་ལ་ཞེས་གསུངས་པ་དང་འགལ་བ་ཙམ་དུ་མ་ཟད། ཕ་རོལ་ཕྱིན་དྲུག་སེམས་ཅན་ཐམས་ཅད་ལ་ནི་སྡུག་བསྔལ་དང་བྲལ་ན་སྙམ་པ་ཙམ་དུ་མི་ཆོག་པར་སྡུག་བསྔལ་དེ་སྐྱོབ་འདོད་ཀྱི་རྣམ་པ་ཅན་ཞིག་དགོས་པ་དང་། ཉན་རང་གི་ལ་དེ་ཡོད་དགོས་མེད་ཀྱི་རྒྱུ་མཚན་ག་ས་ནི་ད་གིན་ང་སོང་སེམས་ཅན་ཇི་སྙེད་པ་དང་གྲངས་མེད་པ་ག་ས་ཇི་སྙེད་པ་ཅིག་ཨ་ནི་གྲངས་མང་ཞིང་ཇི་སྙེད་པ་ཨ་ནི་རྟག་ཏུ་བྱ་བ་ཤིན་ཏུ་དཀའ་བའི་དུས་ཀྱང་དཔག་མེད་དུ་དགོས་པར་མཐོང་ནས་ཨ་ནི་སྤྱོད་པ་ལ་ད་ངས་བྱེད་ཀྱིན་བསམ་ནས་དེ་དགོས་པ་ད་སྙིང་རྗེ་ཆེན་པོ་འདི་དགོས་པ་རེད་ཟེར། ཡང་ན་ནི་སྐྱབས་རྗེ་ལྷ་བ་ཉིད་ལ་ནི་དགེ་འདུན་དུ་མ་ལ་ནི་ཐུགས་རྗེ་ནི་ངོ་བོ་རང་གི་ཁྱད་པར་དུ་བྱས་པ་དང་ཁྱད་པར་དུ་བྱས་ནས་ནི་ནུས་པ་རླབས་པོ་ཆེ་ཞིག་ཡོད་འདུག་པ། ནི་འདི་ག་རེ་ལབ་ན་མི་རྟག་པ་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ནས་ནི་མི་རྟག་པ་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ནས་ནི་སེམས་ཅན་མི་རྟག་པའི་བྱ་བ། བདེན་མེད་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ན་ནི་བདེན་མེད་ཡིན་པའི་བྱ་བ་ལ་གསུངས་པ། པར་བྱས་པའི་སེམས་ཅན་ལ་དམིགས་ན་སེམས་ཅན་མི་རྟག་པ་རྟོགས་པས་ཁྱབ། ཨ་ནི་གང་ཟག་གི་བདག་མེད་དུ་ཁྱད་པར་དུ་བྱས་པའི་སེམས་ཅན་དམིགས་ན་གང་ཟག་བདག་མེད་རྟོགས་པས་ཁྱབ་ཟེར་ཐིག་མ་རེད། དེ་ལྟར་ན་ཨ་ནི་དམིགས་པ་གཅིག་དང་ག་ས་འཛིན་སྟངས་མི་རྟག་པ་ཐམས་ཅད་སྐྱོན་ཡོད་རེད། ད་རང་གི་ཆ་ནས་ཟེར་ན་ག་རེ། མི་རྟག་པའི་ཁྱད་པར་དུ་བྱས་པའི་དམིགས་པའི་སེམས་ཅན་རྒྱུད་ལྡན་གྱི་གང་ཟག་ཡིན་ན་སེམས་ཅན་མི་རྟག་པ་རྟོགས་པས་ཁྱབ། བདག་མེད་པའི་ཁྱད་པར་རྒྱུད་ལྡན་ག་ས་བདག་མེད་པའི་ཁྱད་པར་དུ་བྱས་པའི་སེམས་སྙིང་རྗེའི་རྒྱུད་ལྡན་གྱི་ཨ་ནི་གང་ཟག་ཡིན་ན་གང་ཟག་དེ་གི་བདག་མེད་རྟོགས་པས་ཁྱབ་ཟེར་ཡ་མེད་པ་འདི་གཉིས་ལ་ཐབས་ཀྱི་སྐོར་ཟེར་ཏེ། བདེན་མེད་ཀྱི་ཁྱད་པར་དུ་བྱས། སེམས་ཅན་བདེན་མེད་ཡིན་པའི་ཁྱད་པར་ཡིན་པའི། བདེན་མེད་ཆགས། བདེན་མེད་ཆགས། བདེན་མེད་ཆགས་སོང་ལ། ཨ་ནི་ད་ལྟ་དེ་སེམས་ཅན་བདེན་མེད་ལ་དམིགས་ནས་སྡུག་བསྔལ་བྲལ་འདོད་སྡུག་བསྔལ་བྲལ་འདོད་ལ་བ་ཅིག་གི་རྩ་བ་ཡོད་དེ་གི་དེ་མ་རེད། འདི་དེ་འདི་ཆ་ལ་མི་འདི་ད་ག་རང་འདི་ཆ་ལ་མི་འདི་མ་རེད། འདི་ར་དམིགས་མེད་ལ་མི་འདི། འདི་ལ་སེམས་ཅན། རང་གི་ལྟ་བ་དང་སྤྲོས་པ་གཉིས་སུ་ཕར་བསྟན་ནས་དྲི་བ་ཞིག་འདུག་ར། ནི་ད་ལྟ་དབུ་མ་མཐའ་དཔྱོད་དབུ་མ་མཐའ་དཔྱོད་ནས་ཡིན་ཟེར་ར། དབུ་མ་མཐའ་དཔྱོད་ནས། དབུ་མ་མཐའ་དཔྱོད་ནས་ནི་རང་ལུགས་ཀྱི་ད་ལྟ་གང་ཟག་བདག་འཛིན་ལྷན་སྐྱེས་དེ་ག་འདྲས་བཟོ་ཞུ་བ་དེ་མ་ན། འདི་ད་འདི་ཅིག་ཞུ་ར། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི། འཛིན་པའི་བདག་འཛིན་ལྷན་སྐྱེས་ཀྱི་སྐབས་ཀྱི་ཨ་ནི་ཚིག་ད་ཚིག་ད་རགས་པ་ཞོག་རེད་ཟེར་ཞེས་གསུངས་པ། ཨ་ནི་འདི་ད་རང་ལུགས་ཀྱི་བཞེད་ཚུལ་དེ་རེད་བ། ད་དེ་དང་མི་མཐུན་པ་དེ་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ཨ་ནི་རྗེ་བཙུན་འགྲོ་མགོན་ཆོས་ཀྱི་རྒྱལ་མཚན་ཁོང་ཚོ་གི་མི་མཐུན་པའི་བཞེད་པ་མི་མཐུན་པ་ཡོད་རེད་ཡོད་མ་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་རང་རྒྱུད་པ་མན་ཆད་ལ་ཨ་ནི་དེ་འདྲའི་ལྟ་བ་དེ་ཁས་ལེན་ཡོད་རེད་ཡོད་མ་རེད། རྗེ་རིན་པོ་ཆེ་གི་ལུང་བདག་ཉིད་ལུང་གི་བློ་ལ་ཁྱོད་དྲི་བ་བཏང་ཡག་པོ་བྱུང་ཟེར་བ། བདག་ཉིད་ད་ང་ཚོ་གཏུག་ས་དེ་ག་བ་གཏུག་དགོས་ཟེར་ན་རྗེ་རིན་པོ་ཆེ་གཏུག་དགོས་རོགས། གཏུག་ས་དེ་རྗེ་རིན་པོ་ཆེ་ག་རེ་གསུངས་ཡོད་ཟེར་ན། ཨ་ནི་ད་ལྟ་གྲུབ་མཐའ་འོག་མ་ཡི་དོན་དེ་ཡི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་བ་དེ་ཕྱི་རོལ་པའི་ཕུང་པོ་ལས་འདས་བཞིན་དུ་ཀུན་བརྟགས་པའི་ནང་གི་འཇིག་རྟེན་སྐྱེས་བུ་ཡོད་པར་གསུངས་པའི་ཡུལ་ཡིན་ལ། ཡུལ་ཡིན་ལ་གསུངས་པ་དེ་ཙམ་པ་ལ་ཨ་ནི་ག་ས་གང་ཟག་ལ་ངོ་བོ་ཐ་དད་དུ་འཛིན་པ་རྟག་ཆད་རང་དབང་ཅན་གྱི་ཨ་ནི་རྟག་ཆད་རང་དབང་ཅན་གྱི་རྫས་ཡོད་དུ་གྲུབ་པ་ཙམ་གྱིས་གྲུབ་པར་བཞག་པ་རེད་ཟེར་བ་དེ་ཙམ་དུ་མ་ཟད་སྔགས་ལམ་ཆེན་པོ་ལ་ཡང་ག་རེ་གསུངས་ཟེར་ན་རྗེ་རིན་པོ་ཆེ་གིས་གང་ཟག་ལ་ཕྱི་རོལ་དུ་བཏགས་པའི་རྫས་ཡོད་ཀྱི་བདག་མེད་པར་རྟོགས་པའི་རྟོགས་པ་གང་ཟག་གི་བདག་མེད་རྟོགས་པའི་དོན་དུ་མདོ་སྡེ་པ་དང་ཁ་ཆེ་བྱེ་བྲག་ཏུ་སྨྲ་བ་དང་སེམས་ཙམ་པ་དབུ་མ་པ་ཁ་ཅིག་གི་ཆེད་དུ་ཟེར་བ་ཙམ་པ་ལ་ཁོ་རང་ཚོ་བཤད་ཡ་དེ་དང་ཨ་ནི་ཕ་གི་ལ་རྟག་ཆད་རང་དབང་ཅན་གྱི་དོན་གཅིག་པ་ཆགས་ཏེ་བཞག་ཟེར་བ། ད་དེ་ལུང་མང་པོ་ཀུན་མཁྱེན་འཇམ་དབྱངས་བཞད་པས་ག་རེ་གསུངས་བཞག་ཟེར་ན་རོ། ཀུན་མཁྱེན་འཇམ་དབྱངས་བཞད་པས་དབུ་མ་ཆེན་པོ་ལ། དབུ་མ་ཆེན་པོ་ལ་ག་རེ་གསུངས་བཞག་ཟེར་ན་ད་དེ་ལ་གསུམ་འདྲ་བོ་བྱས་པ་ཟེར་བ། གསུམ་འདྲ་བོ་ག་རེ་བྱས་ཟེར་ན་ཨ་ནི་ཐུན་མོང་མ་ཡིན་པའི་གང་ཟག་རང་རྐྱ་ག་ས་ཐུན་མོང་མ་ཡིན་ཐུན་མོང་མ་ཡིན་པ་ཅིག་ཅིག་ཨ་ནི་ཐུན་མོང་བ་ཅིག་ཅིག་ཨ་ནི་འཛིན་ཚུལ་དེ་ལ་ཨ་ནི་ག་ས་ཕྱི་རོལ་པ་གྲུབ་པ་ཅིག་ཅིག་རོ། ད་དང་པོ་དེ་ག་རེ་བཤད་པ་ཟེར་དང་པོ་དེ་ག་རེ་བཤད་བཞག་ཟེར་ན་ཨ་ནི་ག་ས་ཚོང་དཔོན་ཚོང་དཔོན། འདི་བཞག་པ་མི་བྱེད། འདི་རང་རྒྱུད་པ་མི་བྱེད་འདི་བཞག་པ་མ་རེད། རང་རྒྱུད་པ་མི་བྱེད་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་བཞག་བཞག་པ་རེད་བཞག་གར་གསུངས་གསུང་གི་ཡོད་རེད་བ། ད་ལྟ་ཐལ་འགྱུར་བ་བཞག་པ་ནང་བཞིན་གསུང་ཐུབ་ཀྱི་རེད་ཟེར་གསུང་ཐུབ་ཀྱི་མ་རེད། ཁོ་རང་ཚོ་བཤད་ཡ་དེ་ཡང་ད་ལྟ་དེ་དྲང་ངེས་ལེགས་བཤད་སྙིང་པོ་དང་སྔགས་རིམ་ཆེན་པོའི་ལུང་དང་དེ་ཚོ་འགལ་བ་མེད་པ་དེ་ག་རེ་ཟེར་ན་ད་ནི་ཁོ་རང་ཚོས་དབུ་མ་རང་རྒྱུད་པ་མི་བྱེད་ཀྱི་འདོད་པ་ནང་བཞིན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ལ་དེ་ཐལ་འགྱུར་བའི་འདོད་པ་ནང་བཞིན་འདོད་ཐུབ་ཀྱི་རེད་ཟེར་འདོད་ཐུབ་ཀྱི་མ་རེད། དེ་ཡང་ད་ནི་ཀུན་བརྟགས་རང་བཞག་དགོས་རེད་ཟེར་བ། བཞག་དགོས་ཡ་དེ་ག་རེ་ཟེར་ན། ཀུན་བརྟགས་རང་ལ་བཞག་དགོས་ཡ་དེ་ག་རེ་རེད་ཟེར་ན། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་ག་རེ་གསུངས་ཡོད་ཟེར་ན། རིགས་པ་དེ་དག་གི་རྐྱེན་གྱིས་རང་རྒྱུད་པས་ཤེས་པའི་ཆོས་ཀྱི་བདག་འཛིན། རང་རྒྱུད་པས་ཤེས་པའི་ཡ་ནི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་ཡང་ཁོ་རང་ཚོ་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་དགོས་ར། དཔེར་ན་སྣང་བ་ཡུལ་ལ་ཐུག་འདོད་ལྷན་སྐྱེས་ཡིན་ཟེར་དགོས་ར། དེ་ཡང་ཨ་ནི་ག་རེ་ཟེར་ཀུན་བརྟགས་སུ་ཤེས་པར་བྱའོ་ཟེར་བ་ཙམ་པ་ལ། ཀུན་བརྟགས་ཕྱི་རོལ་པས་བཏགས་པའི་བདག་ལ་འགྲོ་གི་འདུག་ཟེར་ཐེ་ཚོམ་ག་ལ་སླེབས་ཀྱི་ཡོད་མ་རེད་པས། ཨོ། ཁ་སང་འདིའི་འོག་དེ་ཆོས་ཀྱི་བདག་འཛིན་བཤད་དུས་ཙམ་པ་ལ་དུ་གསུངས་འདུག་བ། ལེགས་བཤད་སྙིང་པོ་ན་རིགས་པ་འདི་ཡི་གནད་ཀྱིས་རང་རྒྱུད་པས་ཤེས་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་ཡང་ཀུན་བརྟགས་སུ་ཤེས་པར་བྱའོ་ཟེར་བ། ཨོ། དེ་སུ་རང་རྒྱུད་དུ་དེ་སུ་འཛིན་པ་ལ་ཡ་དེ་དང་ཐལ་འགྱུར་བཏགས་པ་ལ་མ་ཡིན་ནི་ག་ས། རང་ རང་རྒྱུད་པ་མན་ཆད་ཀྱིས་རང་རྒྱུད་པ་མན་ཆད་ཀྱིས་བསྡུས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་འཛིན་པ་ལ་དེ་ད་ཐལ་འགྱུར་བ་ཁོ་རང་གིས་བཞག་པ་ནང་བཞིན་ཅིག་བཞག་ཐུབ་ཀྱི་མེད་པ་ཁོ་རང་ཚོ་གྲུབ་མཐའ་ཡིས་ཀུན་བཏགས་པ་ཡིན་པ་ཅིག་འོ་དེ་ངོས་འཛིན་བྱེད་དགོས་རེད། རེད། དེའི་སྒང་དུ་ད་འདི་ཕར་རང་རྒྱུད་པས་དེ་བདག་མེད་རྟོགས་པའི་དོན་ལ་རང་རྒྱུད་པ་ཁོ་རང་གིས་ད་ཁས་ལེན་གྱི་མ་རེད་བ། རེད། རང་རྒྱུད་པས་གང་ཟག་བདག་མེད་རྟོགས་པ་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་རྟོགས་དགོས་རེད་བ། རེད། ད་ཐལ་འགྱུར་བས་བལྟ་འོང་དུས་ཙམ་པ་ལ་ཕུང་ཁམས་གང་གཅིག་པ་ཆགས་འགྲོ་ཐལ་འགྱུར་བས་བལྟ་འོང་དུས་ཁྱོད་རང་དེ་ཆགས་འགྲོ། གཅིག་པ་ཆགས་འགྲོ། ཐལ་འགྱུར་བས་བལྟ་འོང་དུས་རང་རྒྱུད་པས་ཁྱེད་རང་གི་ཆོས་ཀྱི་བདག་འཛིན། དེ་བས་དེ་ཡང་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་ཤེས་པ་ཡང་ཀུན་བཏགས་ སུ་ཀུན་བཏགས་སུ་ཤེས་པ་འདུག་གསུངས། ཀུན་བཏགས་སུ་འདུག་བདག་འཛིན་དེ་ཡང་དེར་འདུག་གསུངས་ཟེར་གྱི་ཡོད་མ་རེད། འོ་དེ་ནི་ངས་ད་ལ་ང་ཡི་ཐ་སྙད་ཐ་སྙད་པ་རེད་ཟེར་ན་ལྟ་བ་ནི་ཐ་སྙད་པ་རེད། འོ་ད་ཐེངས་པ་ན་རིགས་ཀྱི་ཁུར་ཡོད་པ་ཅི་ཡང་མི་ཟ་བར་བཞག་ཐུབ་མི་འདུག་ཟེར། འོ་དེ་ཟེར་གྱི་ཡོད་ཟེར་ད་ལ། ཨ་ཡ་དེ་ནས། ལ་ཡང་ཚང་མས་ཞུ་བ་དང་ཆབས་ཅིག་ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ཟེར་དུས། ད་ལྟ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཡིད་ཆེས་པ་དང་། གྲུབ་མཐའ་འོག་མ་ནས་དབུ་མ་རང་རྒྱུད་པའི་ལུགས་ཀྱི་ཡིད་ཆེས་པ་ཁྱད་པར་ཡོད་ཡོད་རེད། ཨ་ལས་ད་ལྟ་ང་ཡང་ཁྱད་པར་ཡོད། ཟེར་འདི་བཞག་ན་རེད་ཟེར་བ། གོ་བ་ལྷག་པ་དེ་ཡོད་པའི་ཕྱིར་ཟེར་ནས་གོ་བ་ལྷག་པ་དེ་ཡོད་པའི་ཕྱིར་ཟེར་ད་བསམ་ཚུལ་ཤེས་པ་ཡོད་པ་ད་ད་ག་ཟེར་ན་དཔེ་ཆ་ནང་ན་ད་གོ་བ་ལྷག་པ་དེ་ཡོད་པའི་ཕྱིར་ཟེར་མ་གཏོགས་གསུངས་ཡོད་མ་རེད་བ། ད་དེ་ཚེ་བདག་མེད་རྟོགས་པའི་ཤེས་རབ་ཟེར་ན་ད། མ་ཙམ་གྱིས་བཞག་དགོས་ས་མ་རེད་བ། དཔེར་ན། གདགས་གཞི་ཕུང་པོ་འདི་ང་ཡི་བ་ཟེར་ངའི་རེད་བསམ་པའི་བསམ་བློ་ཡོད་པ་དེ་ཡིན་པ་ཡིན་ན་ཡང་ང་དེ་མ་ཡིན་ཟེར་ནས་འཇིག་ལྟ་གཉིས་ཀྱི་དམིགས་པའི་གཙོ་བོ་ལ་ང་ང་ཙམ་ཡིན་དགོས་ཟེར་གཉིས་ཀ་དམིགས་པའི་གཙོ་བོ་ལ་ང་མ་གཏོགས་ཡོད་མ་རེད། ཡིན་ན་ཁྱད་གཞི་དེ་ད་གཅིག་ནི་ང་དེ་ལོངས་སྤྱོད་པ་པོ་དང་ལོངས་སྤྱོད་བྱ་གི་ཁྱད་པར་གང་ཡང་མ་བྱས་པ་ཅིག་དང་ང་ཟེར་ནས་ཚུགས་ཐུབ་རང་ངོས་གྲུབ་པའི་བློ་འཛིན་སྟངས་ཀྱི་སླེབས་དུས་ང་འཛིན་ཅིག་དང་། ད་གདགས་གཞི་ཕུང་སོགས་ལ་སོགས་པ་དེ་དག་ང་ཡི་བ་ལ་དུས་དེ་འདྲའི་དེ་ལོངས་སྤྱོད་བྱ་ཁྱད་པར་དུ་བྱས་པའི་དེ་ལོངས་སྤྱོད་པའི་ང་རང་བཞིན་གྱིས་བཏགས་ཡ་ཅིག་སླེབས་དགོས་རེད་ཟེར་བ། དེའི་ཆ་ནས་ཨ་ནི་ང་ཡི་བ་ཟེར་བའི་འཇིག་ལྟ་དེ་གང་ཟག་གི་བདག་འཛིན་ཡིན་ལབ་དགོས་ཡ་དེ་གནད་འགག་ཐུག་ས་དེ་འདྲ་ཅིག་ཡིན་ས་རེད་མ་གཏོགས་ཡང་ཅིག་ངའི་ཁང་པ་དང་ངའི་དེ་འདྲའི་ཙམ་ཅིག་ཡོད་རེད་ཟེར། ང་དང་ང་ཡི་བ་འཛིན་པའི་ཞེན་དམིགས་པ་གང་ཡིན་པ་དེ་རྒྱུད་ཀྱིས་བསྡུས་པ་དགོས་ལབ་ནས་ད་གཞུང་ནས་ཡང་གསལ་ཁ་དེ་འདྲ་ཅིག་སླེབས་འདུག་རོ། དེ་གསལ་ཁ་ཅིག་ཡིན། ཨ་ནི་ད་ལྟ་ང་རང་ཚོ་གཞན་སྐྱེ་འགོག་པའི་སྐབས་སུ། གང་ཞིག་འཇིག་རྟེན་ལག་པ་ན་བ་ན། བདག་ནི་སྟོང་པ་ཉིད་དུ་རྟོགས་དེ་ན། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་འདས་ཟེར་སྐབས་དེ་དུས་ད་གསུངས་དུས་རང་རྒྱུད་པའི་འདོད་པའི་ཆོས་ཀྱི་བདག་འཛིན་ཁོ་རང་ཚོ་གི་འདོད་པ་གཞི་བཟུང་བྱས་ན་ཐལ་འགྱུར་བ་བལྟས་ན་ཨ་ནི་ང་དང་ང་ཡི་བ་ག་ཟེར་འདི་ནི་ཀུན་བཏགས་ཆགས་པ་འདུག་ཀུན་བཏགས་ཆགས་པ་འདུག་ལབ་ཡ་ཅིག་ད་དེ་ཀུན་བཏགས་ཆགས་སྟངས་ག་རེ་ཟེར་ན་ད་ལྟ་ཞིག་འདུག་ཚིག་གི་ག་འདྲ་ཡོད་ཟེར་ན། དེས་ན་རང་རྒྱུད་པས་འདོད་པའི་བདག་མེད་ནི། གང་ཟག་ག་ཟེར། ཕུང་པོ་དང་མཚན་ཉིད་མེད། ཕུང་པོ་དང་མཚན་ཉིད་མེད་པ། གང་ཟག་ཕུང་པོ་དང་མཚན་ཉིད་མེད་པའི་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ། འོ་ནི་མ་ནོ། དེ་ནས་དེ་འདུག་ག་རེ་ཟེར་རེད། མགོ་ལ་མཆོད་བརྗོད་དང་། དེ་ནས་མཐའ་ལ་ག་རེ་ཟེར། རྩོམ་པ་དམ་བཅའ་དང་། ཨ་ནི་མཐའ་ལ་བཟོད་གསོལ་དང་བཅས་པའི་ཁྱེད་ཨ་ནི་རྩོམ་ཤོག་ཡག་པོ་ཞེ་དྲག་ནས་བྲིས་ཤག་ཞུ་ཡ་ཡིན། དེ་ནས་ད་ལྟ་གི་ག་རེ་ཟེར། རྩོམ་ཤོག་གཉིས་པ་དེ་ནང་ག་རེ་གསུངས་ཟེར་དུས། ཤེས་ག་བདེན་པ་ལ་དབྱེ་ན་དབྱེ་གཞི་ཤེས་བྱ་བྱེད་དགོས་པ་དེ་ག་རེ་ཟེར་དོན་དེ་ལ་ཡོད་དུས་ང་རང་བསམ་ཚུལ་བྱས་ན། ང་རང་ཚོ་གི་བདེན་པ་གཉིས་དབྱེ་བ་དེ་ག་རེ་བྱེད་དགོས་ཟེར་ན། རྫུན་མ་གཅིག་དང་བདེན་པ་གཅིག་དེ་བདེན་པ་རེད། དེ་རྫུན་མ་རེད་ལབ་དགོས་རེད་མ་གཏོགས། ཨ་ནི་ཧ་མ་གོ་བ་དེ་ལས་རྫུན་མ་རེད་བདེན་པ་རེད་ཟེར་ལབ་དགོས་མ་རེད་བ། དེ་འདྲས་ཡིན་སོང་ཙང་ཨ་ནི་ཤེས་བྱ་བདེན་པ་ག་བདེན་པ་གཉིས་ཀྱི་དབྱེ་གཞི་བྱེད་དགོས་རྒྱུ་མཚན་ད་དེ་འོ་དེ་འདྲས་རེད་ཟེར་ཞུ་ཡ་ཡིན། དེ་ནི་ཞུ་ཡ་མེད། དང་པོ་མཆོད་པ། མཆོད་པ་བྱས་པ་དེ་ནི་ག་རེ་ཟེར་ན། རྒྱལ་ཀུན་མཁྱེན་རབ་གཅིག་བསྡུས་བྱམས་པའི་དབྱངས། ངུར་སྨྲིག་གར་གྱིས་རྣམ་རོལ་ཙོང་ཁ་པ། དངོས་གྲུབ་ཀུན་སྩོལ་བཅོམ་ལྡན་གཤིན་རྗེ་གཤེད། མངོན་སུམ་དབྱེ་བ་མེད་པར་སྐུ་ཕྱག་འཚལ། དེ་ཡང་སྟོན་པ་ཐུགས་རྗེ་ཅན། འདི་ཉིད་ཀྱི་ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་གསུངས་པ་ཐམས་ཅད་ནི་གདུལ་བྱ་རྣམས་ངོ་སྤྲོད་དང་ཉེར་ལེན་ལ་དགོས་པའི་ཁྱད་པར་ཞིག་ཡིན་ལ། གཟུགས་ཅེས་པ། སྐྱེ་མཆེད་དྲུག་རེག་པ། ཚོར་བ། སྲེད་པ། ལེན་པ། སྲིད་པ། སྐྱེ་བ། རྒ་ཤི་ཅི་རིགས་རྣམས་སོ། ཨ་ནི་འདི་ལ་དེ་དག་གི་སོ་སོ་ངོས་འཛིན་འདི་ག་ནས་ཟེར་ན། རྟེན་འབྲེལ་ཡན་ལག་12ཀྱི་དང་པོ། འཁོར་བའི་རྩ་བ་མ་རིག་པ་འདི་ལ་འཇོག་ཚུལ་མང་དུ་སྣང་ཡང་། འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་གང་ཟག་དང་ཕུང་པོ། འབྲས་བུ་ངན་སོང་གསུམ་དུ་དབྱེ་མཚམས་སྦྱར་ཏེ་ཡིད་དུ་མི་འོང་བའི་རྣམ་སྨིན་གྱི་ཕུང་པོ་གྲུབ་ནས་ཚ་གྲང་དང་བཀོལ་སྤྱོད་སོགས། ང་ཚོ་ཤེས་བྱའི་ཕུང་པོ་དང་ཐོས་དོན་ཤེས་པ། ད་ལྟ་ཐོས་དོན་ཤེས་པ་སྐབས་སུ་ནི། དེ་ནས་མ་ཐོས་དོན་ཤེས་པ་སྐབས་སུ་རྐྱེན་གསུམ་བྱ་ཡི་རང་བྱུང་། རྐྱེན་གསུམ་དེ་ག་རེ་ཟེར་ན། རྐྱེན་གསུམ་དེ་ག་རེ་ནི་རྐྱེན་གསུམ་དེ་ཕར་རེ་རེ་བྱས་ནས་བཞག་པ་ཡིན་ན་ག་འདྲ་བཞག་པ་རེད། དོན་བྱེད། ནུས་པའི་རྐྱེན་ལ་དེ་གསུམ་དེ་བྱེད་ཀྱི་རེད། ནི་དང་པོ། བསླུ་བའི་རྐྱེན་འདྲ་བོ་ག་རེ་བཞག་པ་ཡིན་ན། ག་ལ་བ་རེད། བསླུ་བ་མེད་པ་ང་ཚོ་ད་མགོ་སྐོར་འདྲ་བོ་བཏང་བ་དེ་འདྲ་རེད། ག་ལ་བ་རེད། དོན་དང་ལྡན་པ་ཡིན། ཚེ་དང་ལྡན་པ་ལ་བ་ད། དོན་དང་ལྡན་པ་ཡིན་དགོས་པ་ནི། དབང་ཕྱུག་ལ་སོགས་པ་བློ་ཡི་དབང་པོ་སོགས་པ་བཏང་བར་གསུངས་ར། སེམས་བྱུང་ཡོན་ཏན་སྐྱེ་དགོས་རེད། རྒྱུ་ག་རེ། རྒྱུ་ག་འདྲ་ཞིག་གྲུབ་པ་ཡིན་ན་འབྲས་བུ་ད་ནི་ད་ག་རང་ཞིག་ཡོང་དགོས་རེད། ནི་དེ་འདྲའི་ཚར་གཅིག་གི་བཟོ་རུང་དེ་མ་རེད། དེ་ནི་ངེས་ཚིག་གི་སྐད་དེ་ཤེས་པ་ལ་ནི། དེ་ཡང་ན་རང་གི་དེ་ཤོག་གྲངས་དང་པོ་དེ་ནི་གཉིས་པ་དེ་ནང་དེ་ཡིན་དགོས་ལ། ད་ཤོག་གྲངས་དང་པོ་དེ་ནི་དེ་སྒྲ་མི་ཤེས་པ་དེ་རེད། སྒྲ་མི་ཤེས་པ་ས་ནི། བཞི་པ། མིང་གཟུགས་ཅི་རིགས་དེ་འདྲའི་དགོས་ལ། ཨ་ནི་ཤོག་གྲངས་གཉིས་པ་དེ་ནི་དེ་ནང་དུ་ཡན་ལག་བཞི་ཡི་ནང་དུ་བཞིའི་ནང་དུ་འདུས་དགོས་པ་ས་ནི། དེ་མིང་གཟུགས་ཅི་རིགས་དེ་དེ་འདྲའི་ལ་ནི་མ་སོང་བ་དེ་ཨ་ནི་མིང་གཟུགས་ཀྱི་རྟེན་འབྲེལ་ལ་ཁ་ཐུག་གསུངས་ལ། ཨ་ནི་དེ་དང་ནི་ང་ཚོ་ཕར་ཕྱིན་ཐིག་ལེ་ནང་ལ་ད་ག་རང་རེད་ལ། དེ་ཅི་རིགས་པ་དེ་མ་དགོས་པ་དེ་ཨ་ནི་ཁ་ཐུག་མིང་གཟུགས་ཀྱི། ཀྱི་དེ་བསགས་ནས་ད་གསུམ་པ་དངོས་གཞིའི་རྟེན་འབྲེལ་དེ་བག་ཆགས་དེ་བཞག་ཟིན་ནོ། ད་བཞག་ཚར་དུས་སྲིད་པ་སྲིད་རྩེ་གཉིས་ཀྱི་བག་ཆགས་དེ་ང་ཚོས་ཀྱི་ད་སྲིད་པ་སྲིད་རྩེ་འདི་ཡོང་གི་རེད་ཡོང་གི་མ་རེད། མེད་ཨ་ནི་ད་དུང་ཡོང་གི་མེད་ན་ཨ་ནི་སོན་དེ་ག་ཚོད་ཙམ་བཏབ་དགོས་རེད། རྒྱུ་མཚན་བྱས་ན་ད་ཤི་ཁ་ལ་མ་བཏབ་དགོས་རེད། གཟུགས་ཀྱི་ཁམས་ལ་གཟུགས། ཞེས་ད་ཐུགས་རྗེ་ཆེ། འོ་དྲི་བ་དྲིས་ལན་གནང་བ་ནི་གསུང་བཤད་གནང་མི་གང་ག་ཡག་པོ་བྱུང་སོང་། ད་ལྟ་ཆུ་ཚོད་3་དེ་3་དང་སྐར་མ་15་བར་ལ་ཟིན་ཏེ་སྐར་མ་15་ལ་དབུ་འཛུགས་ཀྱི་གནང་རྒྱུ་རེད་ཟེར་བ་སྐར་མ་15་ནང་ལོགས་ལ་ཡར་ཚར་བ་བྱེད་དགོས་འདུག། བར་ཆད་མེད་ལམ་ལ་ཐེག་ཆེན་སེམས་བསྐྱེད་ཡོད་བཤད་པ་ཞིག་དང་མེད་བཤད་པ་ཞིག་དང་པོ་དེ་ཕལ་ཆེར་ཡོངས་གྲགས་འགྲོ་བཞིན་ཟེར། ང་ད་ཐེག་ཆེན་དེའི་བར་ཆད་མེད་ལམ་གྱི་སྐབས་སུ་ད་བར་ཆད་མེད་ལམ་ཐེག་ཆེན་སྒོམ་ལམ་བར་ཆད་མེད་ལམ་གཅིག་མ་རེད། ད་གང་ལྟར་མཉམ་བཞག་ད་གང་ཡིན་ལ་ཆོས་ཉིད་ལ། ཡིན་ད། སྤྱི་བཏང་ད་གཅིག་པུ་ཡིན་ན་འདི་ནང་ནས་ད་ནང་ཐེག་ཆེན་སེམས་འདིའི་སྐབས་སུ་ཐེག་ཆེན་སེམས་ཡོད་མེད་རྩོད་པ་ཨ་ནི། ཡིག་ཆ་གི་ཐོག་ནས་ཨ་ནི་འདི་ནང་ནས་ཏོག་ཙམ་ཡར་མར་ཏོག་ཙམ་འགྲུབ་བྱེད་ཨ་ནི་འབྲི་བ་ཡིན། ད་འདི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྐབས་སུ་ཐེག་ཆེན་སེམས་ཀྱི་ཡོད་དང་མེད་བཤད་སྐབས་སུ་ད་ཁུངས་གཏུགས་ས་དེ་ད་ནི། ཐམས་ཅད་མཁྱེན་པ་རྒྱལ་སྲས་ཀྱི་ལ་སོགས་པའི་ད་དེ་འདྲའི་གཙོ་བོ་དེ་འདྲ་ཐུག་འོང་དུས་ད་དེ་ནང་ནས་ལུང་གཅིག་གི་དེ་ནི་ནང་ལ་ད་དཔེར་ན་རྣམ་བཤད་ལ་ག་འདྲ་ཞིག་གང་བཞག་ཟིན། རྣམ་བཤད་ལས་རྣམ་བཤད་གཉིས་ཀྱི་ལུང་དཔེར་ན་ད་ནི་དེ་བཞིན་དུ་ཡོན་ཏན་གཞན་རྣམས་ལ་ཡང་ཤེས་པར་བྱའོ། ད་དེ་འདྲའི་ལུང་ཞིག་ཡོད་འོང་སོང་ཙང་ད་དེའི་ལུང་གི་ཐེག་ཆེན་བར་ཆད་མེད་ལམ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་ཐེག་ཆེན་སེམས་ཀྱི་ཡོད་ཞེས། ཡིན་ན་ཨ་ནི་ག་ཟེར་ནོ་ལམ་ཤེས་ཀྱི་ཨ་ནི་ཐམས་ཅད་མཁྱེན་པ་ཅན་གྱིས་གཟིགས་པ་མ་ཡིན་པ་ཆགས་འགྲོ་བ་ཟེར། ད་དེ་འདྲ་ཡོད་མང་པོ་ཆགས་པ་དང་དེ་ནས་ད་རང་གི་དེ་འདྲ་ཡོད་པ་དེ་ནི་ཨ་ནི་ཐེག་ཆེན་སེམས་མེད་པ་དེ་ནི་ཨ་ནི་དེ་ནི་སེམས་ཀྱི་ཡོད་མ་རེད། ད་ཆ་ནི་ཐེག་ཆེན་པོ་དེ་ག་ཟེར་སློབ་པའི་མཁྱེན་པ་མཉམ་གཞག་ཏུ་གནས་པ་ལ་ནི་གཉིས་སྣང་གི་ཟེར། མཉམ་རྗེས་གཉིས་ཀ་ངོ་བོ་གཅིག་ཏུ་གནས་པ་ཡོད་མ་རེད། ད་གཙོ་བོ་ལུང་འདི་འདུག་ལོ། ལུང་འདི་འདུག་སོང་ཙང་ད་ཅི་ལྟར་ཁོང་གིས་ད་ཡོད་ཚུལ་དེ་ག་རེ། ཁོ་རེ་ཞིག་ལ་དོན་བྱེད་ཐུབ་པའི་ཟབ་ནན་ལ་ཁོང་ཉན་པ་དེ་ལ་ནུས་པ་ཅི་ཡོད་འདུག་སྐྱེ་ཞིང་སྐྱེ་བ་འཕགས་པ་དེ་ལས་དེ་ལ་རེག་པ་ཤེས་དང་ནུས་པའི་ལོག་ཏུ་འཛིན་བྱེད་པ་ཤིན་ཏུ་ཤེས་དང་ནུས་སོ་མ་དེ་ལ་བྱ་བ་བྱ་བ། སེམས་བསྐྱེད་ཀྱི་ཚུལ་དེ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཡོད། དེ་ཡོད་པ་ཡིན་པར་ཐལ། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་པ་བའི་རྒྱུད་ལ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཡོད་པའི་ཕྱིར་ཏེ། དེ་དེ་ལྟར་རྟོགས་པ་ཡིན་པའི་ཕྱིར་ལ་རོ། གང་དེ་ལ་ཨ་ནི་ལ་དུས་འོག་ཏུ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ལ་ཟེར། ཐེག་ཆེན་སེམས་བསྐྱེད་ཀྱི་ཚུལ་དུ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཡོད་ལ་དོ་ཟེར་ར། ཨ་ནི་འདིའི་མཇུག་ལ་འོག་མ་དེ་ལ་དེ་ཡོད་པ་ཡིན་པར་ཐལ་ལ་དུས་འོག་ཏུ། འོག་མ་དེ་ལ་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་ཞེས་བྱ་དོ་ཟེར། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཞེས་བྱ་མི་འདུག་ཟེར། ལམ་མི་འདུག་ཟེར། དེ་ག་རེ་ཡིན་ན་ཟེར། ཡིན་པའི་ཐ་ལ། ད་ལྟ་དེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་མཚན་ཉིད་བཤད་པའི་སྐབས་སུ། སྟོང་ཉིད་ལ་གཉིས་སྣང་ནུབ་པའི་ཐེག་ཆེན་གྱི་བདེན་པ་མངོན་དུ་གང་ཞིག་དོན་སྤང་བདེན་འཛིན་གྱི་དངོས་གཉེན་བྱེད་པ་འདི་གསུངས་ལ། ད་དང་པོ་སྟོང་ཉིད་ལ་གཉིས་སྣང་ནུབ་པའི་ཞེས་པའི་སྐབས་སུ་ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་གཉིས་སྣང་ནུབ་པའི་དོན་དེ། སྟོང་ཉིད་ཙམ་རྟོགས་པ་ཡིན་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས། ཁྱོད་ཁས་བླངས་རྟོགས་དང་མ་རྟོགས་གལ་ཏེ་རྟོགས་ན་རྟོགས་པའི་ཚུལ་དང་འདྲ། ཨ་ནི་མ་རྟོགས་ན་མ་རྟོགས་པའི་རྒྱུ་མཚན་དུ། དོན་དེ་སྟོང་ཉིད་ཙམ་རྟོགས་པ་མ་ཡིན་ན། ཨ་ནི་གཉིས་སྣང་ནུབ་པའི་དོན་དེ་ངོས་འཛིན་དུ་མ་རང་རང་སོ་དེ་ཞུ་ཡིན། སྣང་གི་དོན་རྟོགས་པ་ལ། ད་དེའི་རྗེས་ལ་རྟོགས་པ་ད་དེ། གཅིག་ག་རེ་ཡིན་ནོ་ཟེར། སྟོང་ཉིད་ཡོད་པ། སྟོང་ཉིད་ཡོད་པ་རྟོགས་སོང་ཙང་སྟོང་ཉིད་ཡོད་པ་ཅིག་རྟོགས་ཡོད་པ་རྟོགས་མེད་པ་རྟོགས་མ་ར། ཡོད་པ་རྟོགས་ཡོད་པ་མེད་པ་རྟོགས་མ་ར་ཞེས། དེ་ནས་དྲི་བ་གསུམ་པ་ནི་ཨ་རེད་ལ། གཉིས་སྣང་ནུབ་པའི་ཚུལ་དོན་ལ། ད་ལྟ་ང་ཚོ་དེའི་སྐབས་སུ་ཅིག་བཤད་བཞག་ད་ག་ཟེར། ཨ་ལེ་ད་དེ་ར། ཡིན་ནའང་དེ་ཚོ་ད་ལྟ་དེ། སྒྲ་དོན་འདྲེས་ལུགས་དེ་ཚོ་དེ་ཟེར་ར། ད་དེ་རྒྱུན་གཅིག་གསུངས་འདུག་ར། རྒྱུན་གཅིག་རྒྱུན་གཅིག་དང་འབྲེལ་ནས་ཨ་ནི་ཆོས་ཅན་ཡང་རྟོགས་ར། དོན་སྤྱི་ཡང་རྟོགས་སོང་ན་ད་དེ་ལ་ཨ་ནི་དེ་ག་ཚོད་དོན་སྤྱི་རེད་བ། ཨ་ནི་ད་སྐྲ་ལུ་ག་རེ་ཅན་པ་ཡོད་ར། ད་དེ་ག་སོང་ན་ཁོ་ཆོས་ཀྱི་མངོན་སུམ་རྟོགས་ཨ་ནི་ནང་མུ་ཡོད་ལོ་དེ་བཞག་གི་སོང་། སྟོང་ཉིད་ཡོད་པ་ག་རེ་བཞག་ལབ་པ་རེད། འདི་ལབ་པ་རེད། སྟོང་ཉིད་རྟོགས་བསྡད་ཡོད་ར། ལམ་བར་ཆད་མེད་ལམ་གྱི་རྒྱུད་ཀྱི་སྟོང་ཉིད་ཡོད་པ་ཁོ་རང་གལ་སྲིད་བཞག་ཡ་ཡོད་རེད་ཡོད་མ་རེད་འདི་དྲི་བ་རེད་ལབ་པ་རེད། ཁོ་རང་གི་སྟོང་ཉིད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ཀྱི་སྟོང་ཉིད། སྟོང་ཉིད། སྟོང་ཉིད་ཡོད་པ་ཅི་ཡོང་། ད་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁོ་རང་ཤེས་པ་བྱ་ད་དེ་ཤེས་པ་ནས་ཆོས་ཉིད་ཡོད་ར། ད་དེ་ཁོ་རང་གི་སྟོང་ཉིད་ཆགས་འགྲོ་ར་མ་རེད། ལུང་འདི་བཀོད་དོ། དེ་ལ་དེ་ཡོད་པ་དང་མེད་པ་ཞེས་པ་ནི་འགལ་བ་ཡོད་པའི་ཕྱིར། ད་དེ་ལ་ཐེག་ཆེན་མཐོང་ལམ་དང་བར་ཆད་མེད་ལམ་ལ་སླེབས་རྒྱུ་ཡོད་ལ་ཡོད་པ་འདུག་ད་ཡིག་ཕྲེང་གསུམ་པ། ཤོག་ལྷེ་གཉིས་འོག་ཏུ་ཤོག་ལྷེ་གཉིས་པ་ཡི་ཡིག་ཕྲེང་། གོང་དུ་བརྩི་བའི་ཡིག་ཕྲེང་གསུམ་པ་སྟེ་ཞེས་པའི་ལུང་དེ་ཉིད་ནས། ཞེས་པ་གཉིས་འགལ་བ་ཡིན་པའི་ཕྱིར་ཡང་ལབ་པ། ཨ་ནི་ད་ལྟ་ད་དེ་ལ་ད་ཐེག་ཆེན་མཐོང་ལམ་དང་བར་ཆད་མེད་ལམ་ནི་སེམས་བསྐྱེད་ཡོད་ལབ་པ་རེད་བ། སེམས་བསྐྱེད་ཡོད་པ་དང་མེད་པ་གཉིས་ཀ་ཤེས་དགོས་རེད་བ། ད་སེམས་བསྐྱེད་ཡོད་པ་མེད་པ་གོ་ཚུགས་ཀྱི་འདུག་འབྲས་བུ་མངོན་གྱུར་བ་ག་ལ་དགོས། ཟེར་ན་ད་གང་ལ་བརྟེན་ནས་འདི་ལ་གང་ཟག་འདི་ལ་ཐེག་ཆེན་སེམས་བསྐྱེད་ཀྱང་ཡོད་མོད་ཀྱི། ད་འདིའི་འོག་ལ་ཚིག་འདི་གིས་ཨ་ནི་སེམས་ཅན་ཐམས་ཅད་བློ་མངོན་གྱུར་དུ་ཡོད་མ་རེད། ད་ཅི་ད་ལྟ་འདི་མེད་པ་འདོད་མཁན་གཉིས་ཀྱིས་ཁ་ཅིག་གིས་ག་རེ་འདོད་དགོས་རེད་ཟེར་ན། ད་ཁོ་ཡོངས་གྲགས་ལྟར་ཐེག་ཆེན་སེམས་བསྐྱེད་ཡོད་དུ་ཡོད་རེད། ཡིན་ནའི་མངོན་གྱུར་གྱི་ཚུལ་དུ་ཡོད་མ་རེད་ཟེར། ད་ཁོ་རང་ཡང་འདི་འདྲ་ཅིག་བ་ད་འདིའི་སྐབས་སུ་དོགས་པ་ཡོད། ཅི་ན་ད་གིན་ནང་ལ་གསུངས་ཚར་སོང་བ། ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ལ་ཀུན་རྫོབ་པའི་སེམས། ད་དེའི་ཐེག་ཆེན་མཐོང་ལམ་བར་ཆད་མེད་ཤེས་པའི་སྐབས་སུ་ཀུན་རྫོབ་པའི་སེམས་དེ་ཡོད་དམ་མེད། གལ་སྲིད་དེའི་སྐབས་སུ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཤེས་པའི་སྐབས་སུ་དེ་ལ་ཀུན་རྫོབ་པའི་སེམས་དེ་ཡོད་སོང་ན། དེའི་རྒྱུད་ལ་ད་འཇུག་སྡོམ་དེ་ཡོད་དམ་མེད། གལ་སྲིད་དེའི་སྐབས་སུ་ད་དེའི་སྐབས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ལ་ཐེག་ཆེན་ག་ཚོད་འཇུག་སྡོམ་དེ་དཔེར་ན་ད་ཐེག་ཆེན་སེམས་ལྟ་བུ་ཡོད་མ་སོང་ན། ད་དེའི་སྐབས་གང་ཟག་དེ་ད་ཁོ་ཐེག་ཆེན་མཐོང་ལམ་ལ་ཆགས་པོ་ཡོད་དམ་མེད་ཟེར་གྱི། རྣམ་ཤེས་གཉིས་སྐྱེས་ཀྱི་ལུང་གི་དྲངས་ཆོག་ད། ཨོ། ད་དེའི་སྐབས་སུ་ག་རེ་ཟེར། རྣམ་ཤེས་གཉིས་སྐྱེས་ལུང་ཞེས་བརྗོད་པས་ན་ད་དེའི། དེ་ད་ལྟ་དེ་དུ་བ་ག་རེ་ད་ལྟ་མི་ལ་དགོས་ཟེར་གྱི་ད་ནི་དྲན་ལས་སུ་གོ་ཆོག་བ། ག་ཟེར་ན་གལ་སྲིད་ད་དེ་ག་རེ་ཟེར། བར་ཆད་མེད་ལམ་གྱི་དངོས་སུ་འགྲོ་བ་ཡིན་སོང་ན་ས་ག་ད་ག་ག་འགྲོ་ལ་འགྲོ་ཡོང་རེད། ག་ཟེར་ད་ལྟ་ཁོ་དྲན་ལས་སུ་སོང་ཙང་ད་ཁོ་འགྲོ་ཚར་ཡོད་པས་ང་ཚོ་ཤིང་བཅད་ཚར་ཆ་ཤིང་ཆད་རེད་འདུག་ཞོ་བ། འདི་ཆ་ལ་ཨ་ནི་ཤིང་བའོ་ཆ་ལ་བཅད་ལ་ཡོང་བ་ཆ་ལ་ཆད་ཙང་ཁོ་དྲན་ལས་སུ་ཡོང་བ་ར། ད་དྲན་ལས་སུ་དྲན་ལས་སུ་ཡོང་བ་ད་ད་ཞོ་དྲན་ལས་སུ་ང་ལ་བཅད་ཡོང་བ་དེ་ན་ད་ནི་འགྲོ་ཡོང་བ་ད་ནི། འགྲོ་བ་བྱེད་མཁན་སུ་རེད་ཟེར། འགྲོ་བ་བྱེད་མཁན་དེ་ཐོག་ཆ་ཐོག་མ་བྱས་ན་མ་བྱས་ན་མ་ཤི་ན་ཆགས་པ། ད་དེ་ཕྱིར་འགྲོ་ཚོད་བྱེད་ཚོད་ད་དང་པོ་ན། ལ་སྦྱོང་འབྲས་ལ་དེ་ལ་ནང་བཞིན་ཤེས་ཡོན་མཁན་ཚན་ཚུལ་གྱི་ཕྱག་འཚལ་ལ་འགྲོ་ཚོད་རེད། གྲྭ་ཚང་གི་དངོས་གནས་བ་ཡོད་ན་ཆོག་པ་ཐམས་ཅད་ལས་དེ་ནི་སྒོ་གསུམ་གྱི་བར་ཆད་ཀྱི་སྒོ་ནས་ད་ང་ལས་མ་བྱན་ཚིག་གཉིས་གསུམ་གྱི་བཤད་ཡ་རེད། ད་གནང་བ་ཅིག་གནང་དགོས་ན་ཟེར་ཞུ་ཡ་ཅིག་བྱས་ནས་ད་ལྟ་གསུང་བཤད་བར་གང་ལུང་དེར་བ། གྲགས་པ་མ་ལོང་གྲགས་པ་མ་ལོང་གི་ད་རྟེན་འབྲེལ་ཡན་ལག་12ཀྱི་སྐོར་རེད་ཤག་ད་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ད་ང་རང་ཚོ་འགྲོ་བ་སེམས་ཅན་ཡོད་དོ་ཅོག་པ་ཐམས་ཅད་ཚེ་འཁོར་བ་འཁོར་ཚུལ་ནས་དེ་ག་ནང་བཞིན་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ད་ཀྱང་སྙིང་རྗེ་ཆེན་པོ་དེ་ཚོ་སྐྱེ་ཚུལ། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ད་སྐྱབས་འགྲོ་དེ་ཚོ་ལ་བརྟན་པ་ཐོབ་ཚུལ་འོ་དེ་འདྲ་གི་སྐོར་གསུང་བཤད་དེ་ཚོ། གསུང་ཡ་རེད། དེ་ག་ནང་བཞིན་གྱི་དྲི་བ་དྲིས་ལན་གནང་ཡ་ཚང་མ་ག་ནས་ཕེབས་པའི་གསལ་ཡག་པོ་རེད་གསུངས། ཨོ་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ཡ་གཅིག་བྱས། ད་ད་ལྟ་གསུང་བཤད་གཉིས་པ། བསྟན་འཛིན་གྱི་ཆོས་འབྱོར་གྱི་དེ་དེ་རེད་འདུག་ད་དེ་ཅན་གྱི་མཐོང་ལམ་སྐབས་སུ་རེད་ཟེར་བ་ནི་མཐོང་ལམ་གྱི་སྐབས་སུ་ད། དེ་ཅན་མཐོང་ལམ་བར་ཆད་མེད་ལམ་པ། འོ་དེ་ཚོ་གི་རྒྱུད་ལ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཚོ་ཡོད་དང་མེད། འོ་དེ་འདྲ་གི་དཔྱད་པ་བྱས་ནས་དེ་གསུང་བཤད་དེ་ཚོ་དཔེ་མི་སྲིད་ཡག་པོ་གསུང་གནང་རོགས་བྱས་གསུངས། དེ་ག་ནང་བཞིན་དྲི་བ་དྲི་གཏོང་ནས་རེད། རྣམ་པ་ཚོ་ཚང་མ་ལ་ལས་བྱེད་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ཡ་གཅིག་བྱས། ད་ལྟ་ག་རེ་ཟེར་བ་རེད། ད་རྒྱལ་སྲས་80་སེམས་དཔའ་ཡིན་པ་ཡིན་ན་ཡང་ནི་ད་ དགོས་པ་ཅིག་ད་གཞུང་འགའ་ཞིག་ནས་ཡོད་པར་གསུངས་ཡོད་རེད། འགའ་ཞིག་ནས་མེད་པར་གསུངས་ཡོད་རེད། རེད་བ། ཨ་ནི་དེ་འདྲ་ཡིན་གཅིག་ཡིན་པ་ཡོད་རེད། ཡིན་པ་ཡིན་ན་གཞུང་འདི་ཚོ་གང་ག་ལ་ད་ཞིབ་ཚགས་པོ་བྱས་ནས་ང་རང་ཚོ་གི་ཅིག་མ་ཤེས་མ་ད་ལ་ཅིག་གི་པ་རོ་ཁྲེལ་པོ་ཅིག་བྱས་ཀྱི་རེད་མ་གཏོགས་ཐུབ་ཡོད་མ་རེད། ཨོ་དེ་འདྲ་ཅིག་རེད། བྱས་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ་གི་བརྗོད་ཡ་ཅིག་རེད། དངོས་རྒྱུ་ཚུལ་གྱིས་ཀུན་རྫོབ་པའི་སེམས་ཅན་ཟེར་ཡ་དེ་ཚོ་བྱས་ནས་འགྲོ་བ་སེམས་ཅན་ལ་བྱས་ནས་མ་བུ་གཅིག་པ་ལྟ་བུ་གི་བརྩེ་བ་དེ་ཡོད་པ་བྱས། དེ་ཡི་ངོས་ནས་རང་གཅེས་པར་འཛིན་པའི་གཅེས་འཛིན་ལ་རྟག་ཏུ་སྐྱོན་ལྟ། གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བྱས་ནས་ཡོན་ཏན་དུ་བལྟ་ནས་དུས་དང་རྣམ་པ་ཀུན་ཏུ། འོ་དགོངས་པ་བཞེས་སྟངས་དེ་འདྲ་ཅིག་ཡོད་ས་རེད། འོ་དེ་འདྲ་ཡིན་དུས་ཙམ་པ་ད་གིན་ལས་ཅིག་བློ་སྦྱོང་དོན་བདུན་མ་ནང་ལ་རོ་བྱུང་ཡི་ཚེ་དེ་ལོག་པ་ཡིན་ཟེར་གྱི་ཡོད་རོ། འོ་དེ་འདྲ་ཡིན་དུས་ཙམ་པ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཚོ་གང་ག་ད་ཚོགས་ལམ་དང་སྦྱོར་ལམ་དེ་འདྲ་གི་སྐབས་ལ་ཆེད་ལས་ཨ་ནི་མི་ཆུག་རེད་ད་ཚོ་རེད། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་སྐྱོན་ལྟ། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཚོ་དགོངས་པ་བཞེས་དེ་འདྲ་བྱེད་འོ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཚོ་གང་ག་ནི་མངོན་དུ་བརྗོད་ཡ་མེད་པ་ཆགས། ཆགས་དེ་འདྲ་ཡིན་ད་དགྲ་བོ་ལ་མངོན་དུ་བརྗོད་ཡ་མེད་པ་ཆགས་ཡོང་དུས་ཙམ་པ་དུས་རྟག་པར་རེ་ཞིག་སོ་སོ་གིས་བརྗོད་ཡ་བྱས་ནས་བྱང་ཆུབ་ཀྱི་སེམས་རྩིས་ཟིན་ནས་ལུས་ངག་ཡིད་གསུམ་གྱི་བྱ་བ་གང་འདྲ་ཞིག་ཡུལ་ལ་འཇོག་པ་ཡིན་ན་ཡང་གཞན་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་ཤུགས་ཆེན་པོ་བྱས། རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་མེད་ཚར་བའི་གཞུག་ལ་ནི་རྟག་པར་རེ་ཞིག་ག་རེ་བྱས་ན་ཡང་བྱ་བ་ཆེ་ཕྲ་ཆུང་གསུམ་གང་འདྲ་ཅིག་ན་ཡང་བྱང་ཆུབ་སེམས་ཀྱི་རྩིས་ཟིན་དགོས་ས་རེད། བྱས་ཙང་ཟིན་པ་ཟེར་ཡ་དེ་མ་ཉམས་པ་སོགས་ཀྱི་ཟིན་པ་གཅིག་དང་། མེ་དངོས་སུ་ཡོད་མ་རེད་དེ། ཡིན་ན་ཡང་མེ་དངོས་སུ་ཡོད་པ་ལྟ་བུ་གི་ཚ་དྲོད་ཡོད་དེ། ལག་པ་དེ་ཚོ་གཅིག་བཙུགས་པ་ཡིན་ན་བཙུགས་མ་བཙུགས་པ་དེ་ལག་པ་ཚིག་བཅུག་པ་དེ་འདྲ་ཡོད་རེད། ཡིན་ན་མེ་དངོས་སུ་མ་དེ་ཡོད་རེད་པ། ཡོད་མ་རེད་པ། དཔེ་འདི་ནང་བཞིན་རེད། བྱས་ཙང་སེམས་ནས་མཐོང་ལམ་བར་ཆད་མེད་ལམ་པ་ཟེར་ཡ་ལ་སོགས་པ་དང་དེ་ག་ནང་བཞིན་རེད། ད་ཡུལ་མང་པོ་ལ་བྱས་ནས། དཔྱད་པ་བྱས་ནས་ཕ་གི་དཔྱད་ཤུགས་དྲག་པོ་བྱས་ནས་འགྲོ་བའི་སྐབས་སུ་ལ་འདི་ཆོས་ཀུན་རྫོབ་ཀྱི་བྱང་ཆུབ་ཀྱི་སེམས་དེ་ཚོ་མངོན་དུ་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་མངོན་དུ་གྱུར་བ་རང་བཞིན་གྱིས་ཕ་གི་ནི་ནུས་པ་དང་མཐུ་དང་ནུས་པ་དེ་ཚོ་ལས་དེ་དགོས་ས་རེད། འོ་དེ་རིང་གི་བསམ་ཚུལ་མདོར་བསྡུས་ཅིག་ཞུས་ཡོད་བྱུང་། ཁ་ཚ་ཞུ་སྙིང་འདོད་སོང་། འོ་དེ་འདྲ་ཅིག་ཡིན། འོ་འདང་བཞག་གི་ཐུགས་རྗེ་ཆེ། གསུང་བཤད་འོས་བསྡུ་གནང་བ་དང་དྲི་བ་གནང་མཁན་ཚོ་ནས་ནི་དུས་ཚོད་ཐུང་ཐུང་བྱུང་ཟིན་ན་ནི་མི་སྒེར་དྲི་བ་གནང་མཁན་གཞི་མ་ཡིན་པ་གཞན་པ་དེ་ཚོའི་གོང་དུ་ནི་གོང་ལ་ནི་དགེ་བཤེས་གཉེན་འདུག་སེ་གོ་སྐབས་ཕུལ་སོང་། འོ་དེ་ནང་བཞིན་ད་ལྟ་ནི་དུས་ཚོད་ནང་ན་ནི་བླ་སྤྲུལ་དགེ་བཤེས་གཉེན་རྣམ་པ་འདུག་སེ་དྲི་བ་དེ་གཅིག་ཞུ་རོགས་ཞུས་པ་ཡིན་ན། གང་ཡིན་ཟེར་ན་ཁོང་རྣམ་པ་ཚོ་དཔེ་གཞུང་ལུགས་ལས་གཅིག་ཤ་ཟ་ཟ་བ་དང་གྲི་བརྡར་བརྡར་བ་ལ་ནང་བཞིན་གཅིག་དངོས་གནས་དྲང་གནས་དཔེ་གཅིག་ཡོད་རེད་བ། དེ་ཡིན་དྲི་བ་ཚོ་དམིགས་བསལ་གྱི་གོ་རྒྱུ་ཆེན་པོ་དང་དེ་ནང་ལ་ཡ་དམངས་ལ་ཡ་ཕན་ཐོགས་རླབས་ཆེན་པོ་ཡོད་ས་རེད། དེ་འདྲ་ཡིན་དུས་ཨ་ནི་བླ་སྤྲུལ་དགེ་བཤེས་གཉེན་རྣམ་པ་ཚོས་བཞེས་པ་ལ་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་ཁོང་རྣམ་པ་ཞིག་དྲི་བ་ཚར་བ་དང་ཨ་ནི་གསུང་བཤད་པ་གི་གསུང་བཤད་སྐར་མ་15་དེ། འདང་བ་ཡོད་ན་འདི་ལ་མ་འདང་བ་ཡིན་ན་སྐར་མ་10་ཙམ་ཡོད་པ་ཡིན་ན་འདི་བར་དྲི་བ་དྲིས་ལན་བྱས་བྱས་ན་ཡག་པོ་འདུག་བ། འོ་ད་ག་ཡིན། ཕེབས་པ་གང་ཡིན་པ། སྟོན་པ་དེ་ལ་སྒོ་གསུམ་གུས་པས་འདུད། སྤྱིར་བདེན་བཞིའི་མཐའ་དཔྱད་པ་ལ་ལྔ་ཡོད། དེ་ཡང་བདེན་བཞིའི་གྲངས་ངེས་པ། གོ་རིམ་ངེས་པ། སོ་སོའི་ངོ་བོ་སྒྲ་དོན་དང་ནི་རྣམ་གྲངས་16་བཤད་པ་རྣམས་སུ་ཡོད་པའི་ཕྱིར། དེ་ཡང་དང་པོ་བདེན་བཞིའི་གྲངས། བྱས་ནས་བརྗོད་པ་ཡིན་ན། ཨ་ནི་བདེན་པ་ཕྱི་མ་གཉིས། ཕྱི་མ་གཉིས་གསུངས་པའི་ཕྱིར། བྱ། མེད་ནས་བརྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་བདེན་བཞིའི་ལམ། ཤེས་བྱ་སྤང་བྱ་རིག་པར་བྱ། རང་རྒྱལ་གྱི་འགོག་བདེན། ཐེག་ཆེན་གྱི་འགོག་བདེན་རྣམས་སུ་ཡོད་པའི་ཕྱིར། དེ་དག་གསུམ་པོ། ཉན་ཐོས་ཀྱི་འགོག་བདེན་ལ་བདག་འཛིན་ཀུན་བརྟགས་སྤངས་པའི་འབྲེལ་བ་དང་། དེ་ནས་རིམ་བཞིན་སྒོམ་སྤང་སྤངས་པའི་འབྲེལ་བ་མཐའ་དག་འཛིན་དེ་ནི་སྐྱེ་བ། ཤོག་གྲངས་ནང་ལ་འདི་ཁྱོད་ཤོག་གྲངས་ཤོག་གྲངས་གསུམ་པ་ནང་ལ་འདི་རྒྱུ་ཡི་སྒོ་ནས་སྡུག་བསྔལ་གྱི་དབྱེ་བ་བཞག་བཞག་ལ་སྡུག་བསྔལ་རྒྱུ་ཁྱད་པར་དུ་སྡུག་བསྔལ་དང་ནི། འདི་ཨ་ནི་ག་རེ་འདི་ནང་པ་མ་ཡིན་པའི་གང་ཟག་གི་རྟོགས། ཐུག་གི་རེད་ལ། ནང་པ་མ་ཡིན་ཞིག་ཐུག་གི་ལ། ཨ་ནི་ད་སྡུག་བསྔལ་གྱི་སྡུག་བསྔལ་འདི། ད་སྡུག་བསྔལ་གྱི་སྡུག་བསྔལ་འདི་བ། སྡུག་བསྔལ་གྱི་སྡུག་བསྔལ་འདི་ད་སེམས་ཅན་དོན་བདུན་ཨ་སེམས་ཀྱི་ར། ཨ་ང་ཚ་སོགས་འདི་ཡོད་ར། སྡུག་བསྔལ་གྱི་སྡུག་བསྔལ་འདི་སེམས་ཅན་འདི་ཨ་ནི་སེམས་ཅན་དོན་བདུན་གྱི་ཡ་སེམས་ཀྱི་ར། དེ་ན་ཨ་ནི་རྒྱུའི་སྡུག་བསྔལ་འདི་ཨ་ནི་ནང་པ་མ་ཡིན་སེམས་ཅན་ན་འདི་འདི་ཡ་ཁ་ཤས། འོ་དེ་གཉིས་ཀྱི་ད་ཁྱད་པར་དེ་ག་འདྲ་ཞིག་ཡིན་ན་གང་འདྲ་ཞིག་ཁྱད་པར་སུ་ན་ག་འདྲ་ཡིན་པ། ཞེས་དང་ནས་ཕྱི་མའི་ཕྱིར། དགོས་དོན་གཉིས་ཡོད་པས་དེའི་གསུང་ཞིག་ཕྱི་པ་ག་ཡོད་ཨ་ནི་བསླབ་པ་དང་ཐེག་ཆེན་དུ་དགོས་དོན་དེ་མཆོག་ཏུ་གྱུར་པ་ཡིན་གསུངས་པའི་གོ་བ་ལོན་པའི་ཚེ་ག་རེ་ཡོད་མ་ཐེངས། ཨ་ནི་བདེན་བཞིའི་རྣམ་གཞག་ལ་ཨ་ནི་ཁྱེད་རང་གི་བདེན་བཞིའི་སྐབས་སུ་དེ་གོ་རིམ་གཉིས་གོ་རིམ་སྐབས་སུ་རེད། གོ་རིམ་གཉིས་པའི་ཨ་ནི་བདེན་བཞིའི་རྣམ་གཞག་ལ་བདེན་བཞིའི་རྣམ་གཞག་ལ་གོ་བ་ལ་འཇུག་ལྡོག་གི་རིམ་པ་དང་། ཨ་ནི་ཡུལ་ཅན་མ་རིག་རྟོག་པའི་རིམ་པ་གཉིས་ཡོད་པས་ཨ་ནི་དེ་གཉིས་གོ་རིམ་ཇི་ལྟར་ཡིན་ནམ། ཨ་ནི་དེ་ཡང་ནི་བདེན་བཞིའི་རྣམ་གཞག་ལ་གོ་བ་ལ་འཇུག་པའི་རིམ་པ་ཡིན་ན། ནི་དེ་འཇུག་པའི་རྒྱུ་མཚན་དང་། ནི་གོ་བ་ལ་རྟོག་པ་ཡིན་ན་ནི་དེ་རྟོག་པའི་རྒྱུ་མཚན་ནི་ཞེས། བདེན་བཞིའི་རྣམ་གཞག་བདག་འཛིན་དང་འགོག་བདེན་གཉིས་ཀྱིས་ཨ་ནི་འཁོར་བ་ལ་ཐུག་ཡོད་རེད། ཨ་ནི་ད་དེ་ཡུལ་རྣམ་པར་གྲོལ་བའི་གི་ད་ཡུལ་དེ་རྣམ་པར་གྲོལ་བའི་ཡིན་གྱི་ས་བ་དེ་ལ་དཔེ་ཆ་ནང་གི་ཇི་ལྟར་རེད། དང་པོ། མི་དེ་སྡོམ་པ་དེ་ཚོར་བ་སྡོམ་པ་དེ་གཉིས་བཞག་དགོས་ཡོད་རོ། རོ། ད་རང་འགྲེལ་ཆེན་པོ་དེ་སོང་པ་ཡིན་ན་ག་རེ་རེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་སྡུག་བསྔལ་སྡུག་བསྔལ་རང་དང་དེ་ཡི་དམིགས་པ་ཡོད་དེ་བྱས་པ་ཟག་བཅས་ཀྱི་ཨ་ནི། དེ་ག་ཟེར་ད་ཁྱད་པར་དེ་བཞིན་འགྱུར་སྡུག་བསྔལ་དེ་ལ་ཟག་བཅས་ཀྱི་ཚོར་བ་དང་དུ་བ་དང་དེའི་དམིགས་པ་ཡོད་དུ་བྱས་པ་ལ་ནི་ག་རེ་ཟེར་ན་འགྱུར་སྡུག་བསྔལ་རོ། འོ་དེ་ད་དེ་ཡོད་དུས་སྡུག་བསྔལ་གྱི་སྡུག་བསྔལ་དེ་ལ་ཡང་ག་རེ་ཟེར་ན་ཡིད་གཅིག་མིག་གཅིག་སྡུག་བསྔལ་ཡིན་མ་དགོས་དེ་འདྲ་བྱས་ནས་ཡིན་པ་ཞིག་རོ། ད་ཨ་ཕྱི་ལ་ག་རེ་ཟེར་ན་ཨ་ནི། འགྱུར་སྡུག་བསྔལ་ཟེར་བ་ད་འགྱུར་ཁྱད་པར་དེ་བཞིན་སྡུག་བསྔལ་དེ་ད་ང་ཚོས་ལས་ཉོན་དབང་གིས་བྱུང་རོ། ད་འགྱུར་སྡུག་བསྔལ་དེ་ཁོ་ན་ང་རང་ཚོ་ལ་བཞག་པ་ཡིན་ན་ཟག་བཅས་ཀྱི་ཚོར་བ་དུ་བ་དེ་ལ་གཡོ་ཡོད་པ་དང་རྟེན་གང་ལ་དཀའ་ལས་ཞིག་ད་གཡོ་ག་རེ་ཟེར་ན་སྤྱིར་བཏང་ང་ཚོ་མི་དཀྱུས་མ་དེ་ཚོ་གིས་འགྱུར་སྡུག་བསྔལ་དེ་ཐོབ་ཐུབ་ཀྱི་ཡོད་ག་རེ་ཟེར་ན་ཁོ། གོ་བ་ལ་ནི། ད་ནི་ཆོས་ཀྱི་ཕུང་པོ་རྣམ་གྲངས་དུ་མ་བཀོད་པའི་ནང་ནས་ད་ལྟ་མངོན་པར་གྱུར་པའི་ཤེས་བྱ་ཡི་རྩ་བ་གི་བག་མེད་དུ་བ་དང་ཅུང་ཟད་ཞིག་ང་རང་བསམ་བློ་ལ་ག་རེ་ཤར་ཤར་ཞིག་ཨ་ནི་དེ་ག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ཨ་ནི་རང་ལུགས་གཅིག་བྱས། ད་ནི་སྔ་རབས་པའི་ནང་ལ་ཡང་ཨ་ནི་གཉིས་གཉིས་འདྲ་ཞིག་བྱུང་ཤག་སྔ་རབས་སྔ་མ་བ་དང་ཨ་ནི་ཕྱི་མ་བ་ཟེར་གྱི། ཨ་ནི་ཡུམ་དྲུག་དང་སྲས་11་སྟེ་ཟེར་གྱི། ཚུགས་པ་མ་གཏོགས་པའི་ཨ་ནི་དེ་ཆ་ཚང་གི་ཡུམ་ཆེན་ཡུམ་དྲུག་དང་སྲས་11་ཡོངས་སུ་རྫོགས་པ་དེ་ཕལ་ཆེར་ཤེས་བྱའི་རྩ་བའི་མདོ་ལ་ཡང་ནི་ཕལ་ཆེར་དེ་ཡོད་ས་མ་རེད་ཅེས་དེ་གཅིག་དེ་དེ་ནི་ད་ནི་དེ་འགོག་པ་པོ་སུ་རེད་དེ་ངོས་འཛིན་པ་དེ་གཉིས་ངོས་ནས་ཞུས་ཡིན། རྒྱ་གར་གྱི་རྒྱ་གར་གྱི་རིགས་གསུམ་ཡོངས་སུ་རྫོགས་པ་ལ་མཇལ་ཡ་མི་འདུག་ཟེར་ནས་གསུངས་ཡོད་འདུག་དེ་ནི་སོང་ཙང་རྒྱ་གར་ནས་བྱུང་བ་ནི་མ་ཡིན་པ་ནི་གསལ་པོ་ཞིག་བྱས་ང་ཚོ་བྱུང་ས་དེ་ཨ་ནི་དུས་ནམ་བྱུང་བ་རེད་ཞུས་ཡོད་ན་ཨ་ནི་སྔ་འགྱུར་གྱི་སྐབས་བྱུང་བ་ཞིག་སྔ་འགྱུར་དུས་རབས་ག་ས་ལོ་ཟླ་བ་ལྔ་བའི་ཚེས་སུ་དུས་གཅིག་བྱུང་བ་བྱས། དེ་ནི་ལོ་སུ་དེ་འགོག་པ་པོ་ལས་འགོ་འཛུགས་ཚུལ་དེ་ཡང་རིགས་མ་འདྲ་བ་མང་པོ་ཞིག་ཤིན་ཏུ་གསུངས་ཡོད་འདུག་དང་པོ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ལྟ་བ་ན་ཨ་ནི་བཅོམ་ལྡན་རིག་གནས་ཀྱི་བདག་པོ་མཛད་རེད་ཅེས་གསུངས་བཞག་དེ་ནི་ཨ་ནི་བླ་མ་རྗེ་བཙུན་པས་བྱས་པ་ཡིན་ན་ཕར་ཕྱིན་པ་ལ་ཕྱིས་ཀྱི་མཁས་པ་ཁ་ཅིག་ཅིག་ཁོང་ཚོ་གིས་བྱུང་མི་འདུག་ཅེས་ཡང་མཁས་པ་ཚོས་གསུངས་ཡོད་འདུག་དེ་བྱས་འོ་ན་དེ་འདྲའི་བྱུང་མེད་པ་ཡིན་ན་ཨ་ནི་དེ་འདྲའི་རྩོད་པ་དེ་མ་བྱུང་བ་རེད་ཟེར་ན་དེ་མ་བྱུང་། ཤེས་རབ་ཆུང་བ་ཡིན་པའི་རྐྱེན་གྱིས་མངོན་མཐོའི་རིགས་པ་དང་སྦྱར་བ་ཡིན་གསུངས། དེ་ནས་ན་ཕར་ཕྱིན་ཆེན་མོའི་ནང་དུ་ཡང་ཤེས་རབ་ཆུང་བ་ཡིན་གྱི་རྩ་འགྲེལ་དུ་སྦྱར་བའི་ཚིག་དོན་གྱི་འགྲེལ་པ་མེད་པ་འདི་འདི་དགེ་བ་ཡོད་གསུངས་པ་དང་དེ་སྐད་པའི་སྐབས་སུ་ང་ནས་ཞུ། ཁོ་ཚིག་ཟིན་ལ་ཡོད་རེད། ག་ནས་ཁོ་དེ་མངོན་རྟོགས་ཀྱི་ཤེས་རབ་ཆེ་བ་དེ་ཡང་མངོན་རྟོགས་མངོན་པར་རྟོགས་པའི་ཆ་ཚང་བ་སྟོན་པའི་རྟེན་འབྲེལ་ཞིག་ཆགས་འདུག་ནི་གསུམ་པ་ནི་ཁྱོད་ཀྱིས་ནི་ལུགས་ཀྱི་རྒྱ་གར་མཁས་པའི་རྒྱ་གར་མཁས་པའི་གཞུང་ལ་ཡུམ་སྲས་ཀྱི་ཐ་སྙད་མི་སྣང་བས། རྒྱ་གར་མཁས་པའི་གཞུང་ལ་ཡུམ་སྲས་ཀྱི་ཐ་སྙད་མི་སྣང་བས། དེ་འདྲ་ཡིན་ན་ཡུམ་གྱི་ཐ་སྙད་ལ་ཡོད་མ་རེད། རྒྱ་གར་མཁས་པའི་གཞུང་ལ་ར། ནི་འདི་ག་ལ་ནི་དྲི་བ་སོགས་ཏེ་ཡིག་ཕྲེང་སོགས་ཀྱི་ཚོགས་ལམ་གསུམ་པའི་ཡིག་ཕྲེང་ཚིག་གསལ་ཚིག་གསལ་གྱི་དེ་ལུང་རེ་ཞིག་ར། ཚིག་གསལ་གྱི་ལུང་གི་ནང་ལ་ནི་ལོ་ཞིག་ལ་ཞིག་ན་རྒྱལ་བའི་ཡུམ་མ་ལུས་པ་ཐུགས་ལ་བཞག་སྟེ། ཨ་ནི་འདི་ལ་ཡང་རྒྱལ་བའི་ཡུམ་མ་ལུས་པ་ཐུགས་ལ་བཞག་སྟེ་ནི་ག་རེ་རྒྱ་གར་མཁས་པའི་གཞུང་མ་རེད་པས། ཨ་ནི། ཁོ་ཚོ་གི་ཤེར་ཕྱིན་གྱི་མདོ་དེ་ཚོ་དེ་ཡོང་བའི་ཚིག་གསལ་རེད་ཅེས་ཐ་སྙད་ཀྱི་དོགས་པ་གོ་ཐ་སྙད་དོགས་པའི་ནང་དེ་ནི་ཐ་སྙད་དོགས་པ་དེ་ཡོད་མ་རེད་ཡིན་ལ་ཞུ་དེ་སྐབས་སུ་ད་ནི། ཁྱད་པར་བྱས་པ་ཡོད་མ་རེད་མ་གཏོགས་པའི་ཡུམ་གྱི་ཐ་སྙད་དོགས་པ་ཡོད་རེད། ཐ་སྙད་དོགས་པ་ཡོད་མ་རེད། ད་ལྟ་དེ་ང་ཡ་ད་ཞུ་ཡ་དེ་ག་རེ་ཟེར་ན་རྒྱུ་མཚན་ཞིག་ལ་ཐ་སྙད་དོགས་པ་ཡོད་མ་རེད། དེ་ཡོད་རེད་དེ་ཟེར་རེད་ཟེར་ཅིང་ཐ་སྙད་དོགས་པ་ཡོད་མ་རེད་ཟེར་དེ་རེད། ཅི་ལྟར་ཡུམ་གྱི་ཡུམ་ག་རེ་ག་ས། རྒྱ་གར་ཕྱི་ལ་ཞུ་ཁ་ཚོན་ན། ཤེར་ཕྱིན་གྱི་མདོ་ཡིན་ན་ཡུམ་གྱིས་ཁྱབ་པ་ཞེ་དྲག་བྱས་པའི་མ་གཏོགས་པའི་དེ་ཡུམ་རེད་དེ་ཟེར་རེད་ལ་དེ་ཁྱད་པར་བྱས་པ་ཡོད་མ་རེད། མཚན་ལྡན་གྱི་ཁྱད་པར་ཡོད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་ཤེར་ཕྱིན་རྩ་བའི་མདོ་ལ་བཞག་དེ་ཙམ་གྱིས་ཁྱེད་རང་གིས་འདི་ལ་ཤེར་ཕྱིན་མདོ་ཡིན་ཤེར་ཕྱིན་རྩ་བའི་མདོ་མ་ཡིན་ཞེས་ནས་ཁྱད་པར་བྱེད་དོ། ཨ་ནི་ཁྱེད་རང་གིས་ཁྱེད་རང་ངོས་ནས་བརྩི་བ་ན་ད་ཁྱེད་རང་གིས་ཤེར་ཕྱིན་རྩ་བའི་མཚན་ག་འདྲ་ཞིག་ཡོད་པ་དང་། ཨ་ནི་དེ་ལ་ཤེར་ཕྱིན་མདོ་དང་། ཤེར་ཕྱིན་གྱི་མདོ་དང་ཨ་ནི་ཤེར་ཕྱིན་རྩ་བའི་མདོ་གཉིས་ཨ་ནི་ཁྱད་པར་ག་འདྲ་ཞིག་བཞག་གི་ཡོད་མེད་ཅིག་ཞུ་རོགས་གནང་། དུས་སུ་ཁོ་ན་དྲང་ངེས་ཡིན་ཟེར་བའི་སྐབས་སུ། ཨ་ནི་དེ་ཞིག་དེ་ནི་མ་དོན་གྱི་སྐབས་སུ་རྩོད་པ་ག་རེ་ཡོང་དགོས་ཟེར་ན། ཨ་ནི་ཤེས་རབ་ཕྱིན་པ་ལ་དེ་ཚོ་ཡང་ནི་ཤེར་ཕྱིན་མདོ་མ་རེད་པས་ཟེར་ན། དེ་འདྲའི་རྩོད་པ་བྱུང་། ཤེར་ཕྱིན་མདོ་མ་རེད་པས་ཟེར་རྩོད་པ་བྱུང་རྩོད་པ་བྱུང་ཡོད་ད། ད་དེ་གོང་མ་ཤེས་རབ་རང་ག་རེ་ཡོང་དགོས་ཟེར་ན། ཤེས་རབ་ཕྱིན་པ། ད་ལྟ་ཁྱེད་རང་གིས་ཤོག་གྲངས་དྲུག་པའི་ནང་ལ་ནི་ཁྲིམས་འགལ་སྟོང་པ་དང་དེའི་འབྲེལ་བའི་འགྲེལ་བ་ཡོད་པ་ཞིག་མདོ་རྒྱུད་ཀྱི་འགྲེལ་བ་12ཀྱི་ནང་ཁྲིམས་འགལ་སྟོང་པ་དང་འབྲེལ་བའི་འགྲེལ་བ་མང་པོ་ཡོང་གི་འདུག་ད་ཐུག་ཡིན། ལོགས་སུ་ཡིན་ན། ང་ཚོའི་འདི་མདོ་སྡེ་རྒྱན་གྱི་འགྲེལ་པ་12དང་བསྟུན་པ་སོགས་འདི་ནང་ལ་ཡང་ཁྲིམས་འགལ་སྟོང་པ་ལ་ཆགས་ཀྱི་ག་ཚ་རྒྱན་དང་ཁྲིམས་འགལ་སྟོང་པ་ཐ་དད་དུ་བྱས་པའི་འགྲེལ་པ་མི་འདུག་འདི་གསུངས་པའི་ག་རེ་ཟེར་ན་ད་ངས་འདི། གོ་སྐབས་འདྲ་ཅིག་འོ་དེ་འདྲ་ཅིག་གླེང་ཡག་གི་གནང་བ་རེད་ས་རེད། ཨ་ནི་དེ་འདྲ་ཡིན་དུས་གནང་བ་ཞུ་གི་ཡིན། ཨ་ནི་ད་ཞིབ་ཕྲ་ཞུ་ཡ་ཟེར་མི་ཡིན་པ་ཡིན་ན་ད་གཙོ་སྐྱོང་ལ་ཁ་ཟེར་ད་ལྟ་གསུང་བཤད་པ་དང་པོས་ཕ་གིར་ད་བརྗོད་བྱ་སྙིང་བསྡུས་འདྲ་བ་ཞིག་ད་ལྟ་དྲི་བ་དང་པོ་དེ་ཡང་སྡུག་བསྔལ་གསུམ་ཕྱི་རོལ་པས་ཨ་ནི་རྟོགས་པ་ཡོད་མེད་སྐོར་དྲི་བ་ཞིག་སླེབས་སོང་ཨ། ད་ཕྱི་རོལ་པས་ད་ལྟ་སྡུག་བསྔལ། ཕྱི་ནང་མ་གསུམ་ལ་ཕལ་ཆེར་གྱི་སྒང་ནས་འདོད་ཆེན་སྡུག་བསྔལ་མང་སྡུག་བསྔལ་ཀུན་གསུམ་པར་གསུངས་པ། ཨ་ནི་ག་རེ་གསུངས་ཡོད་པ་ཡིན་ན། བདག་ཅག་སྟོན་པས་བསླབ་པ་གཞི་དང་པོ་གི་དུས་སྡུག་བསྔལ་ཤེས་པར་བྱ་ཟེར་གསུངས་ཡོད་པ། སྡུག་བསྔལ་ཤེས་པར་བྱ་ཟེར་བའི་སྡུག་བསྔལ་དེ་སྡུག་བསྔལ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཤེས་པར་བྱ་ཟེར་སྤྱིར་བཏང་དུ་གསུངས་ཡོད་དེ་གཙོ་བོ་དེ་མ་རེད། གཙོ་བོ་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ཤེས་པར་བྱེད་ཤོག་གསུངས་ཡོད་རེད་ཟེར་བ། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པར་གསུངས་པ་རེད་ཟེར་བ་ད་དེ་ལ་ལོས་ཡོད་པ། ཡིན་ནའང་རིམ་པ་བཞིན་དུ་འགྱུར་བ་བྱས་པ་ཡིན་ན་ཡིན་རྒྱུ་ཕྱི་རོལ་པ་ལ་ཡོད་ཟེར་ནམ་རྒྱུན་གསུང་སྟངས་ཡོད་པ། དེ་ཡིན་དུས་དཔེར་ན་ཕྱི་རོལ་པའི་གཟུགས་མེད་དང་དེ་ནས་སྲིད་རྩེའི་གནས་པའི་གང་ཟག་དེ་ཚོས་འདོད་པའི་ཉོན་མོངས་དེ་ཚོ་རྦད་དེ་སྐྱོན་བཏགས་འདུག་པ། རྦད་དེ་ཡང་ཡང་ཡང་ཁམས་གོང་མ་དུས་སུ་གཟུགས་མེད་དང་ཨ་ནི་བསམ་གཏན་དང་གཟུགས་མེད་ལ་ཡང་དུས་སུ་ཡང་འཇུག་པའི་དེ་འདྲ་ཡོང་དགོས་རེད། ད་སྡུག་བསྔལ་སྡུག་བསྔལ་འདྲ་བོ་ཡིན་ན་མཐའ་དང་དུད་འགྲོ་ཚུན་ཆད་ཀྱི་སྡུག་བསྔལ་སྡུག་བསྔལ་ལ་ཡོད་དགོས་རེད་བ། ནི་འགྱུར་བའི་སྡུག་བསྔལ་དེ་ལ་ཡང་རྦད་དེ་ཕྱི་རོལ་པ་དེ་ལ་འགྱུར་བའི་སྡུག་བསྔལ་དེ་ཉིན་ཉིན་སུ་བཏང་ནས་ཁམས་གོང་མ་ལ་ཡང་བོད་དུ་བས་ཚོགས་དང་ད་དེ་ཡིན་དུས་ང་རང་ཚོ་འཁོར་བ་མཐའ་དག་གི་ཡིན་རྒྱུ་བྱེད་པ་ལ་ད་ཁྱབ་པ་འདུ་བྱེད་སྡུག་བསྔལ་སྡུག་བསྔལ་གྱི་རང་བཞིན་མ་མཐོང་ན་ཨ་ནི་འཁོར་བ་འདི་སྤོང་དུ་འགྱུར་རོ། ཨ་ནི་མ་སྐྱེས་པ་ཡིན་སོང་ཙང་ཁྱབ་པ་འདུ་བྱེད་སྡུག་བསྔལ་སྡུག་བསྔལ་རང་བཞིན་ལྟ་བ་དེ་གཙོ་བོ་དེ་ཅིག་གསུངས་ཡོད་ས་རེད། ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་བདེན་པ་གཉིས་ལ་ཁྱད་པར་ཡོད་གསུངས་སོ། ད་དེ་ལས་དེ་ཁྱད་པར་ཡོད་གསུངས་པ་ཡིན་ལ། ཨ་ནི་བྱང་སེམས་འཕགས་པའི་རྒྱུད་ལ་སྡུག་བསྔལ་བདེན་པ་མེད་པ་གསལ་བ་རེད། ཡིན་ནའང་ད་འཁོར་བ་ལ་ཡིད་འབྱུང་ཡིད་འབྱུང་ནས་སྡུག་བསྔལ་ཡིན་གསུངས་དེ་ཅིག་ཡོད་ན། འཁོར་བ་ལ་སྐྱོ་ཤས་འཁོར་བ་ལ་སྐྱོ་བ་སྐྱེས་པ་ལ་སྡུག་བསྔལ་ཡིན་ཟེར་ཅིག་ཨ་ནི་ང་ཚོ་ལ་མི་ཡུལ་སྙིང་རྗེ་ཆེན་པོ་གསུངས་ད་བྱས་པ་ཡིན་ཀ་རུ་ཎ་ཟེར་ཅིག་བདེ་འགོག་ཟེར་ལབ་ལ། བདེ་འགོག་ལབ་ན་བདེ་བ་འགོག་པ། གཞན་གྱི་སྡུག་བསྔལ་མཐོང་དུས་མི་བཟོད་བློ་རང་ངང་གིས་སྐྱེ་དུས་ཙམ་པ་གཅིག་རང་བཞིན་གྱི་ཚོར་བ་བདེ་བའི་རང་བཞིན་དེ། ཡིན་དུས་འཁོར་བ་ལ་ཡིད་འབྱུང་ཡིད་འབྱུང་དེ་སྡུག་བསྔལ་ཡིན་ལ་ཡོད་མེད་དོ། ཡིན་ན་སྡུག་བསྔལ་ཡིན་ན་ཟག་བཅས་སྡུག་བསྔལ་ཡིན་གྱི་མ་རེད་བ། དེ་འདྲ་ཅི་ལོས་ཡོད་ས་རེད། འོ་དེ་འདྲ་ཅི་སྡུག་བསྔལ་ན་སྡུག་བསྔལ་བདེན་པ་ཡིན་གྱི་མ་རེད། རེད་བ། ཡིན་ན་ན་སྡུག་བསྔལ་དེ་ལ་ཡང་ཚོར་བ་སྡུག་བསྔལ་གཞན་གྱི་ལ་གཉིས་ཡོད། དཔེར་ན་ཨ་ནི། དཔེར་ན་ཁྱི་རྒན་རྒྱལ་པོ་དེ་དག་ཕུང་པོ་སྙིང་ནས་སྙིང་ནས་སྙིང་ནས་འདུག་བ། ཨ་ནི་འགོག་བདེན་གསུམ་གྱི་ནང་ད་ལྟ་ཕལ་ཆེར་ལབ་མི་དགོས་པ་ཅིག་བདེན་པ་བཞིའི་རིམ་པ་གཉིས་སྐོར་ཅིག་གསུངས་སོང་། གཅིག་སྤྱིར་བཏང་འཁོར་བ་འཇུག་པའི་རིམ་པ་དང་འཁོར་བ་ལྡོག་པའི་རིམ་པ་གཉིས་སྐོར། འཁོར་བ་འཇུག་པའི་རིམ་པ་བྱས་པ་ཡིན་ན། འདུག་སེ་ད་ལྟ་སྡུག་ཀུན་གཉིས་དང་འཁོར་བ་ལྡོག་པའི་རིམ་པ་ཞིག་དང་འགོག་ལམ་གཉིས་ཞེས་ལབ་ཡ་ཆོག་རོ། དེ་བྱས་ཨ་ནི། ཁོ་མི་སྒེར་ད་ལྟ་བདེན་པ་བཞི་པོ་ལ་རྟོགས་ཀྱི་སྒོ་ནས་ཀུན་འབྱུང་སྤང་ཨ་ནི་འགོག་པ་ལམ་དུ་ཚད་ཡོད་ཟེར། ཡིན་ནའང་ད་ལྟ་རྒྱལ་ཚབ་ཐམས་ཅད་མཁྱེན་པའི་ཚད་མའི་བརྗེད་བྱང་ནང་གི་ཚད་མའི་ལམ་འབྲས་ཡོད་ཟེར། འོ་འདི་ནང་ལ་གསུངས་པ་བྱས་པ་ཡིན་ན། བདེན་པ་བཞིའི་གོ་རིམ། འདི་ནི། རྟོགས་པའི་རིམ་པས་ངེས་པ་ཁོ་ན་ཁོ་ན་ཡིན་ནོ། རྟོགས་པའི་རིམ་པ་ངེས་པ་ཁོ་ན་ཡིན་ནོ། དེ་ལ་བརྟེན་ནས་བདེན་པ་མངོན་པར་མཐོང་བ་ལ་ཡང་རིམ་པ་དེ་ལྟར་དུ་ཤེས་པར་བྱའོ། ཚིག་དེ་མ། ཁོའི་རྒྱུད་ཀྱི་ཆོས་སུ་བྱེད་པ་རེད་བ། དེ་སྡུག་བསྔལ་བདེན་པའི་མཚན་ཉིད་དང་རང་འབྲས་སྡུག་བསྔལ་བདེན་པའི་སྐྱེད་བྱེད་ཀྱི་ཁོའི་རྒྱུད་མ་ཟད། ད་དེ་མཚན་ཉིད་ཁོ་རང་ལ་དཔེར་ན། བསམ་བློ་ཞིག་བཏང་བ་ཡིན་ན། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་ཁོའི་རྒྱུད་པ་ལ་དུས། རང་གི་རྒྱུ་ཀུན་འབྱུང་བདེན་པ་མཚན་ཉིད་རྟོགས་མི་འདུག་ཀུན་འབྱུང་བདེན་པ། ད་ཡང་མཚན་ཉིད་ཟུར་ཆ་ཚང་རྟོགས་མི་འདུག་ལབ་ན་གང་ཞིག་ལ་ཡིན་ན་ད་མཚན་ཉིད་ཀྱི་འགྲོ་སྟངས་ཡོད་པ། དཔེར་ན་གཟུགས་ཀྱི་མཚན་ཉིད་འདྲ་བ་ཞིག་གཟུགས་སུ་རུང་བ་ལ་ར། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ལ་ར། དང་པོ་ནི་གཟུགས་ཁོ་རང་མཚན་ཉིད་ཟུར་ཡོད་རེད། ད་མཚན་ཉིད་དང་མཚན་གཞི་མཚོན་བྱ་ཟེར་ཡ་དེ་ག་ནི་མཚན་གཞི་འདྲ་པོ་ཞིག་ལ་ཡིན་ན། དུ་བ་མེ་ལས་སྐྱེས་པ་རྟོགས་མེ་མ་རྟོགས་ལབ་ན་ཡང་མེ་ལས་དུ་བ་སྐྱེས་པ་དུ་བ་མ་རྟོགས་ལབ་དགོས་ཡིན་ས་རེད། ཁྱད་མཚར་དེ་འདྲ་ཅིག་གླེང་རྒྱུ་སོགས་ཅིག་འདུག་བ། ཡིན་ན་ད་མཁས་པ་ཁོང་གིས་མ་ཅིག་གོ་ཐོབ་དབང་དུ་བྱས་པ་དང་ཅིག་ཚིག་ཚོགས་བཅད་པའི་དབང་དུ་བྱས་ནས་སེམས་གསུང་སྟངས་མང་པོ་འདུག་བ། ད་དེ་གང་ཡིན་ན་སོ་སོའི་དགོངས་པ་བཞེས་ཡ་ཅིག་རེད་འདུག་ཞུ་ཡ་ཡིན། ཨ་ནི་གཉིས་པ་ད་གཙོ་སྐྱོང་པ་གཉིས་པའི་ངོས་ད་བརྗོད་བྱ་སྙིང་བསྡུས་འདྲ་བོ་ཞུས་པ་ཡིན་ན་སྤྱིར་བཏང་མ་རེད། ཡུམ་སྲས་ལབ་ཡ་དེ། ཡུམ་བཅས་ནམ་རྒྱུན་ཡོངས་གྲགས་བྱས་པ་ཡུམ་དང་དངོས་པོ་བརྒྱད་ཆ་ཚང་སྟོན་པའི་མདོ་ཡིན་པ་དེ་ལ་ཡུམ་དང་ཨ་ནི་ཕྱོགས་རེ་བ་སྟོན་པའི་ཆེད་དུ་སྲས་སུ་གསུང་སྟངས་ཆོག་པ། ད་དེ་ལས་ཤེས་བྱ་རྩ་བའི་མདོར་མར་སྦྱར་སྟངས་བྱས་པ་ཡིན་ན། ད་ཕལ་ཆེར་ད་ལྟ་ཡུམ་སྲས་ཟེར་གྲངས་ངེས་ཡུམ་སྲས་17གྱི་གྲངས་ངེས་དེ་འདྲའི་དབྱེ་བ་ཕྱེ་བའི་ཕལ་ཆེར་རྒྱ་གར་མཁས་པའི་གཞུང་ལ་ཕལ་ཆེར་མི་གསལ་དུ་བཟོ་རྒྱུ་རེད་ཤག་ད། རྣམ་བཤད་སྙིང་རྗེ་ལ་གསུངས་ན་བྱས་པ་ཡིན་ན་མདོ་དང་རྒྱན་བཅས་པའི་འབྲེལ་པ་ཡོད་པ། ཡོད་པ་དེ་ལ་ཤེས་བྱ་རྩ་བའི་མདོ་གཞི་བཞག་བྱས་པ་ཡིན་ན་གསུམ་ཁོ་ན་རེད། དང་། སེམས་ཅན་གྱི་གསུང་སྒྲ་བྱས་པ་སྦྱར་དུ་ཡོད་མ་རེད། འགྲེལ་པ་12དང་བསྟུན་ན་ཨ་ནི་རྩ་བའི་མདོ་བཞིའམ་ལྔ་ལ་གསལ་བ་ཟེར་ཏེ་ཨ་ནི། མདོ་དང་རྒྱན་སྦྱར་བའི་འགྲེལ་པ་ཚད་ལྡན་སྦྱར་དུ་རུང་བ་དང་སྦྱར་ཟིན་པ་གཉིས་ཀྱི་ཁྱད་པར་ཕྱེ་ནས་རེད་བ། སྦྱར་རུང་དང་སྦྱར་བ་གཉིས་ཀྱི་ཁྱད་པར་ཕྱེ་ནས་རྣམ་བཤད་དང་སེམས་ཅན་གཉིས་ཀྱི་དགོངས་པ་འགྲོ་སྟངས་ཕལ་ཆེར་དེ་འདྲ་མེད་འགྲོ་ས། འོ་དེ་འདྲ་ཞིག་རེད་འདུག་ཨ་ནི། ནང་ད་ག་ཟེར་སོ་སོ་གི་རྨོངས་ཆ་ཙམ་ཞིག་རེད། ནོར་བ་ལ་འགྲོ་སོང་ན་ནི་དགོངས་སེལ་ཞུ་ཡ་ཡིན། ལགས་སོ། ད་ག་རང་མཚམས་བཞག་ཆོག་ཅིག་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་སློབ་གཉེར་བའི་བགྲོ་གླེང་ཆེན་མོ་ཐེངས་གསུམ་པ་གཙོ་བོ་སྐྱབས་རྗེ་མཁན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ནི་ད་ལྟ་སྐྱབས་གནས་ཀྱི་དགེ་འདུན་པའི་རྣམ་པ་ཚང་མ་ཡང་ཕེབས་བྱས་ད་ལྟ་བགྲོ་གླེང་གི་འདི་ལ་ཡང་ད་བགྲོ་གླེང་འདི་ལེགས་པར་གྲུབ་པའི་མཇུག་སྡོམ་ཡང་ས་བཅད་ནས་ཁོང་ཚོའི་ཚུལ་ཚང་མ་ཡང་ཁ་ཤས་ཤིག་ད་ཞུ་ཡ་འདྲ་ཞིག་བྱས་སོང་། ད་རྩ་བའི་ཐོག་ལ་ཡ་ད་ལྟ་སློབ་གཉེར་བ་རྣམ་པ་ཚོས་མདོར་ན་གི་གཞུང་གི་གང་ཟག་གནད་འགག་ཡང་ནི་བརྩམས་ཆོས་བྲིས་གནང་བ་དང་བགྲོ་གླེང་དཔེ་མ་སྲིད་ཕུར་བུ་དང་དགོངས་བཞེས་ཤིག་གནང་སོང་། ད་རྩ་བའི་ཐོག་བྱེད་དགོས་པའི་ཙམ་པ་ཡིན་ཡང་། འཆད་རྩོད་རྩོམ་གསུམ་གྱི་བྱ་བ་ཞིག་གསུང་གི་ཡོད་ན་དེ་འདྲའི་བྱ་བ་ལ་ན་བགྲོ་གླེང་གི་སྐབས་ལ་ཡང་དངོས་གནས་མར་ཤོག་གུ་སྒང་མར་བྲིས་ཡ་ཡིན་དངོས་གནས་སློབ་གཉེར་ཡོད་གནང་སྟངས་ཀྱི་ཚད་དཔེ་མ་སྲིད་གྲུབ་པ་མཐོ་པོ་ཅིག་ཆགས་ཀྱི་ཡོད་རེད། རྩ་བའི་དེང་སང་གི་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཆ་མཚོན་པ་ཡིན་ནའི་མཐོ་རིམ་སློབ་གྲྭའི་ནང་ལ་ཡང་སློབ་སྦྱོང་བྱེད་པའི་སྐབས་ལ་ཨིན་ཇི་སྐད་ལ་research paper ཟེར་ཡ་ཞིག་གང་ཅི་མར་བྲིས་གནང་དགོས་ཀྱི་ཡོད་རེད། མར་བྲིས་ནས་དགོས་ཡ་དེ་ངོས་ནས་དེང་དུས་ཀྱི་མཐོ་རིམ་སློབ་གྲྭའི་ལམ་ལུགས་ནང་བཞིན་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ཡང་བྲིས་ཡ་ནི་འཆད་པའི་སྐབས་ཡིན་ན་ཡང་སོ་སོའི་ད་དེའི་ནང་ཡང་ད། མདོ་སྔགས་ཀྱི་གཞུང་གི་གནད་འགག་མཁྱེན་པ་དེ་མར་གཅིག་གསུངས་ཡོང་དུས་ཙམ་པ་ལ་ཡང་དེ་ལ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གསུང་ཡག་དེ་ལ་ཡང་དངོས་གནས་སློབ་གཉེར་བ་ཚོ་སྐུ་ལས་ཞེ་དྲག་སྐྱོན་བྱས་ཅིག་མ་གཟིགས་པ་ཡིན་ན་མར་གསུང་ཡག་དེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡང་ལྷག་པར་དུ་བརྩམས་ཆོས་བྲིས་གནང་བའི་སྐབས་ཀྱི་གདེང་འཇོག་དེ་ཚོ་ཞེ་པོ་ཅིག་ཡག་པོ་བྲིས་གནང་ཤག་སྙན་ངག་དེ་ཚོ་ཡིན་ན་ཡང་ལྷག་པར་དུ་སྙན་ངག་དེ་ཁ་ཤས་ཀྱིས་འདུག་སེ་བྱས་ཡོད་དུས་ཙམ་པ་ལ་ཡང་ཆ་འདྲ་བའི་རྒྱན་དང་སྙན་ངག་གི་རང་བཞིན་བརྗོད་པའི་རྒྱན་གཙོ་བོ་བྱས་ནས་སྐྱོན་གནང་བའི་བཟོ་འདྲ་འདུག་རྩ་བའི་རྒྱན་གོ་ཐོས་ལ་ཡང་སྙན་ངག་མཁན་པོ་ཚོས་གསུང་ཡག་ལ་ཡང་སྙན་ངག་གི་ནང་གི་དཔེ་རྒྱན་མ་སྦྱར་བའི་སྙན་ངག་གི་བྱུང་བ་དེ་ཉུང་ངུ་མ་རེད་ཟེར་ཡག་ཅིག་ཡོང་གི་ཡོད་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟའི་སྙན་རྩོམ་ཤོག་གི་ནང་གི་སྙན་ངག་དེ་ཚོའི་ནང་ཡང་དཔེ་རྒྱན་ཁྱོན་ནས་མེད་པ་བྱས་རྗེས་རང་བཞིན་བརྗོད་པ་དང་། དེ་ཡང་ཆེད་དུ་ཡིན། ཨ་ནི་རྩ་བའི་ད་ལྟ་དེ་ལ་ཡང་ད་གཙོ་བོ་དེ་ཡང་ད་སློབ་གཉེར་བ་ཚོས་མུ་མཐུད་ནས་ད་སློབ་གཉེར་གནང་ཡ་དེ་གལ་ཆེན་པོ་རེད། རྩ་བའི་ད་སྤྱིར་རབ་ཏུ་དགེ་འདུན་རབ་ཏུ་བྱུང་བ་ཞིག་བྱས། ལྷག་པར་དུ་ཨ་ནི་ཕྱི་མ་དོན་གཉེར་གྱི་སེམས་ཅན་གཅིག་པུ་མ་ཡིན་པར་ཐར་པ་སྒྲུབ་པ་ཅིག་དགོངས་པའི་ནང་ཡོད་ཚར་དུས་ཙམ་པ་ལ་ཡང་དེ་ལ་ཡང་ཐོས་བསམ་སྒོམ་གསུམ་འགྲོ་དགོས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་ནང་ཡང་ལྷག་པར་དུ་ཐོས་བསམ་གྱི་ དེ་ལ་ཡོད་ས་ཉིད་ནང་མདོ་སྔགས་རིག་པའི་ཡོད་ས་ན་ང་ཚོ་སྤྱིར་བཏང་བ་བསམ་བློ་ཞིག་བྱས་ལྷག་པར་དུ་དེ་འདྲ་བའི་གོ་སྐབས་དེ་འདྲའི་བཟང་པོ་ཞིག་ཡོད་ཅེ་ན་ནི་སློབ་གཉེར་བ་རྣམས་ཀྱི་རྩ་ནས་ཆུད་ཟོས་མ་འགྲོ་བ་ཅིག་དང་མུ་མཐུད་ནས་ད་ལྟ་ནང་བཞིན་ཡང་ཞུ་ཐུབ་ཡ་ཅིག་ཨ་ནི་ངས་ཞུ་ཡ་ཡིན། ནི་ད་ང་ད་དོན་ད་ང་དམིགས་བསལ་མང་པོ་ཞུ་ཡ་འདུག་ད་ད་དོན་ད་ལྟ་ངས་ཅག་གཅིག་ཡོད་པའི་མི་ལ་ད་རིང་ངས་གཅིག་ཡོད་པའི་མི་ཡང་ད་མདོ་སྔགས་རིག་གཞུང་ལ་བགྲོ་གླེང་བྱས་པའི་ཡོད་ཙང་དེ་ལ་བརྟེན་ནས་སྤྱིར་འཛམ་བུ་གླིང་འདི་ནང་དུ་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ལྷག་པར་དུ་བླ་མེད་ནི་ཤེས་བྱའི་བསྟན་པ་ཕྱོགས་བཅུར་རྒྱས་པ་དང་ནི་བསྟན་པ་བསྟན་འཛིན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡག་དང་དེ་ཡིས་མཚོན་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དང་སྐུ་ཚེ་ཞབས་པད་བརྟན་ཐུབ་པ་གཅིག་དང་ཨ་ནི་དེ་ནང་བཞིན་བྱས་ནས་ཨ་ནི་ཕྱོགས་དང་རིས་སུ་མ་ཆད་པ་ལ་བཞུགས་པའི་དགེ་འདུན་གྱི་མི་རྣམས་ཐུགས་མཐུན་སྒྲིལ་གཙང་བའི་སྒོ་ནས་ལམ་ཕར་ཕྱིན་གསུམ་གྱི་ཉམས་ལེན་དང་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ཨ་ནི་ཞི་ཁྲོ་འཁོར་ལོ་གྱི་བྱ་བ་མི་ཉམས་ཨ་ནི་རྒྱུན་འཛིན་ཡོང་བ་བྱས་ནས་ཐོག་མའི་སྐྱབས་འཇུག་ནི་ལན་གཅིག་ལན་གཉིས་མ་ཡིན་པ་ནི་སྐྱབས་གང་ཅི་ལས་གནང་བ་ཞིག་འོ་འདུག་ཟེར་ཞུ་བ་ཡིན། འོ་ཐུགས་རྗེ་ཆེ།